ཡ་ད་ལྷན་རྒྱས་ཚང་མ་ལོ་སྔ་དྲོ་བདེ་ལེགས། ད་ང་ཚོ་ག་ལེ་ག་ལེ་འགོ་བཙུགས་བཞག་ཡིན་ད། ད་སློབ་ཕྲུག་དེ་ཚོ་ག་ལེ་ག་ལེ་འཛོམས་གི་ཡོད་ཀྱི་རེད། ད་འགོ་བཙུགས་བཞག་ན་རོ། ཨ་ནི། ད་དེ་རིང་ང་ཚོ་སློབ་ཚན་དེ་སློབ་ཚན་གསར་པ་བྱས། སློབ་ཚན་ད་ཁྱེད་རང་ཚོ་དེབ་ནང་བྱས་ན་སློབ་ཚན་གསུམ་པ་དེ་རེད། ད་སློབ་ཚན་གསུམ་པ་དེ་ག་རེ་ལབ་ན་སྐྱབས་འགྲོའི་སྐོར་དེ་རེད། ད་སྐྱབས་འགྲོའི་སྐོར་རེད། ད་ཁྱེད་རང་ཚོ་སློབ་གྲྭ་ལ་ཡ་སྐྱབས་འགྲོ་སྦྱང་མྱོང་མཁན་ག་ཚོད་ཡོད། དེ་སྔ་སློབ་གྲྭ་དེ་བ་སྦྱང་མྱོང་མཁན་ག་ཚོད་ཡོད། སློབ་གྲྭ་དེ་བ་ལ་སྐྱབས་འགྲོ་སྦྱང་མྱོང་མཁན་ག་ཚོད་ཡོད། སྐྱབས་འགྲོ་སྦྱང་མྱོང་མཁན་ག་ཚོད་ཡོད་ལེ། ཚང་མ་སྦྱང་མྱོང་མཁན་རེད་ག་རེ། ད་ཁ་བཙུམ་བསྡད་འདུག་ཚང་མ། སྐྱབས་འགྲོ་གོ་མྱོང་ཡོད་ཀྱི་ལ། ཨ་ལེ། སྦྱང་མྱོང་ཡོད་རེད། སྦྱང་མྱོང་ཡོད་ཀྱང་ཡོད་རེད། ཡོད་ཀྱི་ལ། མེད་ཀྱི་ལ། ཨ་ལེ། ལགས་ལགས་ལགས། ལ་ད་ཡོད་ཁ་ལ་ཡིན་ཤས། ཁ་ཤས་ཡོད་ཟེར་ཁ་ཤས་མེད་ཟེར་གི་འདུག་མང་ཆེ་ཡོད་ཟེར་མཁན་དེ་རེད་ཤག་ད་མ་རེས་རེས་ད་མེད་མཁན་ཡོད་ཀྱི། ད་གཅིག་བྱས་ན་དེ་རིང་སྦྱངས་པ་དེ་གིས་སྔོན་མ་སྦྱངས་པ་དེ་ཡག་ཏུ་བཏང་ཡ་དང་། སྦྱངས་ཚར་རྒྱུ་དེ་ཡང་དེ་གཏིང་ཟབ་པ་ཤེས་ཡ་དང་ཁ་གསལ་རུ་ཤེས་ཡ་གི་ད་རེ་བ་རང་ཡིན་ད། འོ་དེ་གཅིག་བྱས་ན་ཡང་སྔོན་མ་སྦྱངས་པ་དེ་ལས་ལྷག་པ་ཅིག་དེ་རིང་དེ་ཤེས་པ་དེ་འདྲ་ཡོང་སྲིད་པ་རེད་བ། འོ་དེ་འདྲ་ཡི་ཆ་ནས་ད་དེ་ནས་ང་ཚོ་སློབ་ཚན་ཁོ་རང་ནང་དངོས་གཞི་ནང་དེ་ཡོད་པ་ཡིན་ཙང་ཨ་ནི་སྐྱབས་འགྲོའི་སྐོར་ལ་ཅིག་ཞུས་ན་བསམ་སོང་། ད་སྐྱབས་འགྲོ་དེ་ཁྱེད་རང་ཚོ་དེབ་ནང་ལ་སྐྱབས་ཡུལ་ངོས་བཟུང་བ་ཟེར་ཞིག་ཡོད་རེད། དེ་ནས་སྡེ་ཚན་འདྲ་བོ་གཉིས་པ་དེ་ཕྱི་ནང་གི་ཁྱད་པར་ཟེར་ཞིག་ཡོད་རེད། དུམ་བུ་དང་པོ། ཁྱེད་རང་ཚོ་དེབ་ནང་ལ་སྐྱབས་འགྲོ་སྡེ་ཚན་གསུམ་ཡོད་རེད་ཟེར་ཡ། སྐྱབས་འགྲོ་གི་སློབ་ཚན་འདྲ་བོ་སྡེ་ཚན་གསུམ་ནང་བགོས་ཡོད་རེད། དང་པོ་དེ་ཕྱི་ནང་གི་ཁྱད་པར་ཟེར་ཞིག་ཡོད་རེད། དེ་ནས་སྐྱབས་འགྲོ་དང་སེམས་བསྐྱེད་ཟེར་ཞིག་དུམ་བུ་གཉིས་པ་དེ་ན་དེ་ཡོད་རེད། ཨ་ནི་དུམ་བུ་གསུམ་པ་དེ་ལ་ནང་ཆོས་ལམ་ཉམས་སུ་ལེན་ཚུལ་ཟེར་ཞིག་ཡོད་རེད། ད་ནང་ཆོས་ཉམས་སུ་ལེན་ཚུལ་ལབ་ཡ་གི་དུམ་བུ་གསུམ་པ་དེ། ཁྱེད་རང་ཚོ་སློབ་དེབ་ནང་ཡོད་བསྡད་པ་དེ། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་རེད། སྐུ་མདུན་གྱི་ཉི་མ་གཅིག་ནང་ལོགས་ལ་ནང་ཆོས་ཉམས་ལེན་ག་འདྲ་བྱེད་དགོས་རེད་ཟེར་དེ་རྐྱང་རྐྱང་སྐུ་མདུན་གྱི་བཀའ་སློབ་ཅིག་ཡོད་རེད། འདི་མ། བཀའ་སློབ་ཁོ་རང་ཡང་བཤུས་ནས་སློབ་ཚན་ནང་ལ་བཅུག་བཞག་པ་འདྲ་བོ་ཞིག་རེད། དེ་འདྲ་ཡིན་དུས་ཙམ་པ་ལ་དེ་ངས་ལབ་མི་དགོས་ཤིག་དེ་ཁྱེད་རང་ཚོ་ཀློག་བཞག་ན་ཧ་མ་གོ་ཡ་དེ་འདྲ་གང་ཡང་ཡོད་མ་རེད། ད་ངས་འདི་མ་ལབ་དགོས་ཡ་དེ། འདི་དུམ་བུ་དེ་ཕྱི་ནང་གི་ཁྱད་པར་དང་སྐྱབས་འགྲོ་དང་སེམས་བསྐྱེད་ཟེར་ཞིག་འདུག་ད་འདི་ངས་ལབ་དགོས་གོ། ད་འདི་ལབ་འོང་དུས་ཙམ་པ་ལ་ཁྱེད་རང་ཚོ་དེབ་ནང་ཡོད་པ་ནང་བཞིན་བང་སྒྲིག་པོ་དེ་འདྲ་གས་འགྲོ་གི་མ་རེད། ངས་འདི་ལབ་དུས་ཙམ་པ་ཏོག་ཙམ་ཕར་ཚུར་འཐོར་བསྡད་པ་འདྲ་ཞིག་ཡོད་རེད། ད་ངས་འདི་ཁྱེད་རང་ཚོ་སྐྱབས་འགྲོ་ལབ་སྟངས་དེ་ག་རེ་ལབ་ན། ང་རང་ཚོ་ནམ་རྒྱུན་ཨ་ནི་བཀའ་གདམས་པའི་བླ་མ་ཚོ་གིས་ཨ་ནི་མི་ལ་ཡ་སྐྱབས་འགྲོ་ལབ་དུས་ག་འདྲས་ལབ་དགོས་རེད། ཁོང་ཚོ་གིས་བང་ཅིག་བསྒྲིགས་ཡོད། ད་ས་བཅད་འདྲ་བོ་ཞིག་འོ་འདི་ས་བཅད་འདི་གཞི་བཟུང་བྱས་ནས་བོད་ལ་ཡ་གནའ་སྔ་མ་གི་ད་མཁས་པ་དེ་ཚོ་བཀའ་གདམས་པའི་བླ་མ་ཚོ་གིས་ད་སྐྱབས་འགྲོ་ལབ་སྟངས་ཅིག་ཁོ་རང་ཨིན་ཇི་གི་ཚིག་ལ་ཞུས་ན་ཨོ་ཐེན་ཊི་ཀལ་ལབ་ར། ཨོ་ཐེན་ཊི་ཀལ་ཅིག་ཡོད་རེད། ད་ཁོ་རང་ཚོ་གི་ལབ་སྟངས་ཅིག་མེ་ཐོཌ་ཅིག་ཡོད་རེད། ཨོ་ཐེན་ཊིག་མེ་ཐོཌ་ད་མེ་ཐོཌ་ལབ་ར། ད་ཁོ་རང་ཚོའི་སི་ཊྲེ་ཊི་ཇི་ཟེར་བ་རེད། འོ་ད་དེ་འདྲ་ཅིག་ཡོད་བསྡད་པ་རེད། ད་འདི་ང་རང་ཚོས་དེ་རིང་འདི་བེད་སྤྱོད་བཏང་བྱས་ད་འདི་མ་ལབ་ཡས་འདི་འོ་འདུག་སེ་ལབ་ཀྱི་ཡིན། ད་འདི་ལབ་པའི་སྒང་ལ་འདི་གཉིས་ཀ་འདི་ནང་ཚུད་འགྲོ་རེད། འདི་དང་གཉིས་པ་འདི་དང་དང་པོ་གཉིས་པ་གསུམ་པ་ཞིག་འདུག་སྐྱབས་ཡུལ་ངོས་བཟུང་བ། ཕྱི་ནང་གི་ཁྱད་པར། སྐྱབས་འགྲོ་དང་སེམས་བསྐྱེད་ཟེར་འདི་ཚང་མ་འདི་ནང་ཕལ་ཆེར་ཚུད་འགྲོ་གི་རེད། ད་མ་ཚུད་པ་ཡོད་མ་རེད། ད་འདི་གཅིག་པོ་ཅིག་ཡོད་མ་རེད། དེ་དུམ་བུ་དེ་བཞི་པ་ཞིག་དང་ནང་ཆོས་ཉམས་སུ་ལེན་ཚུལ་དུམ་བུ་གསུམ་པ་ལབ་ཞིག་དང་འདི་ཁྱེད་རང་ཚོ་དེབ་ནང་ཡོད་བསྡད་པ་འདི་སྐུ་མདུན་གྱི་བཀའ་སློབ་རང་རེད། ཉི་མ་གཅིག་ནང་ལོགས་ལ་ཨ་ནི་ཆོས་ཉམས་ལེན་ག་འདྲ་བྱེད་དགོས་རེད་ཟེར་འདི་བཀའ་སློབ་རང་རེད། ད་འདི་ཁྱེད་རང་ཚོ་ཀློག་བཞག་ན་མ་ཤེས་པ་གང་ཡང་ཡོད་མ་རེད། ངས་ལབ་མི་དགོས་བྱས། འོ་འདི་ཁྱེད་རང་ཚོ་ཀློག་རྒྱུ་ཡིན་ད། ཀློག་ཡ་ཡིན་ད་རྗེས་མ། ད་འདི་ཡང་ངས་ལབ་མ་སོང་ཟེར་ནས་ཁྱེད་རང་ཚོ་མ་ཆགས་མ་གཏོགས་གཅིག་བྱས་ན་སང་ཉིན་གནངས་ཉིན་ད་ཡིག་ཚད་བཏང་མ་ད་ཧ་གོ་མ་རེད། ཡིག་ཚད་བཏང་བ་གནས་སྟངས་འདྲ་བྱུང་བ་ཡིན་ན་ཡང་སླེབས་སྲིད་གི། ད་སླེབས་ན་ཡང་ལབ་མ་སོང་དེ་འདྲ་མ་གསུང་རོགས་གནང་། ངས་འདི་གསལ་པོ་ཞུ་ཞུ་བཞག་ཡིན་ད། འོ་འདི་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་གནང་། འོ་ད་འདི་འདྲ་འདྲ་ཞུ་ཡ་ཡིན། གཞན་དག་ག་རེ་ཞུ་ད། ད་ང་ཚོ་འགོ་བཙུགས་ཡིན་ད། ད་སྐྱབས་ཡུལ་ངོས་བཟུང་བ། ད་དེ་ནི་མ་ང་ཚོ་དང་པོ། ད་ངས་ད་ལབ་ཡས་འདི་རེད་ད། དང་པོ་སྐྱབས་འགྲོ་ག་རེ་བྱས་ནས་བྱེད་དགོས་རེད་ཟེར་རྒྱུ་མཚན་འདི་རེད་ད། སྐྱབས་འགྲོ་ག་རེ་བྱས་ནས་བྱེད་དགོས་རེད། སྐྱབས་འགྲོ་ག་རེ་བྱེད་དགོས། སྐྱབས་འགྲོ་བྱེད་དགོས་རྒྱུ་མཚན་ག་རེ་རེད། འདི་ངས་དེ་རིང་འགྲེལ་བཤད་རྒྱག་ཡས་བྱས་དང་པོ། བྱས་ཙང་ང་ཚོ་སྐྱབས་འགྲོ་ག་རེ་བྱས་ནས་བྱེད་དགོས་རེད་ལབ་པ་ཡིན་ན། ཨ་ནི། ག་ཟེར་བ་རེད། ང་ཚོའི་མི་ཚེ་ནང་ལོགས་ལ་ཡ། ང་རང་ཚོ་ནམ་རྒྱུན་མི་ཚེ་ཡོད་ར། ང་ཚོའི་མི་ཚེ་ནང་ལ། ཨ་ནི་སོ་སོ་ལ་དཀའ་ངལ་ཅིག་ཡོད་ན། དཀའ་ངལ་དེ་ཨ་ནི་སོ་སོའི་གི་དཀའ་ངལ་དེ་གདོང་ལེན་བྱེད་ཐུབ་ཡོད། དཀའ་ངལ་དེ་མེད་པ་བཟོ་ཐུབ་ཡོད་ན། ཨ་ནི་ང་ཚོ་མི་གཞན་དག་ལ་ཡ་རེ་བ་བཅོལ་གི་མ་ར། ཁོ་ལ་རོགས་པ་བྱེད་རོགས་བྱེད་ཟེར་རེ་བ་སྐད་བཅོལ་གི་མ་ར། གང་ཡིན་ལབ་ན་དཀའ་ངལ་དེ་སོ་སོས་སེལ་ཐུབ་ཡོད་ཙང་། སོ་སོས་སེལ་ཡས་ཀྱི་ཐབས་ཤེས་བྱེད་ཀྱི་རེད་བ། མི་ལ་རེ་བ་སྐད་བཅོལ་གི་མ་རེད་བ། བྱས་ཙང་ད་ད་ལྟ་ང་རང་ཚོ་ད་ཉི་མ་གཅིག་ཤི་ཡས་ནི་གཏན་འཁེལ་ཚར། ད་ད་རིང་ནས་བཟུང་ནས་ལོ་100་ཕན་ཆད་ནང་ལོགས་ལ་ང་ཚོ་ཤི་གི་རེད་ཟེར་ནས་ང་ཚོ་ཐག་དེ་ཆོད་ཚར། ད་ཤི་ནས་ང་ཚོ་ག་བ་ལ་སྐྱེ་བ་ལེན་གི་རེད་ཟེར་ན། ཡང་བསྐྱར་འཁོར་བ་ནང་ལ་སྐྱེ་བ་ལེན་ཡ་རེད་མ་གཏོགས་འགྲོ་ས་ཟིག་ད་ཁྱེད་རང་ཚོ་ག་ཞིག་ད་འཁོར་བ་ནས་ཐར་གི་ཡོད་མེད་མི་ཤེས། ད་ང་འདྲ་བོ་ཡིན་ན་འཁོར་བ་ནས་རང་འཇགས་སྐྱེ་བ་ལེན་ཡ་རེད། བྱས་ཙང་འཁོར་བ་ནང་ལོགས་ལ་སྐྱེ་བ་ལེན་སོང་ན། ད་སྤྱིར་བཏང་ནས་འཁོར་བ་ཟེར་ཡ་དེ་རང་བཞིན་གྱི་སྡུག་བསྔལ་གྱི་རང་བཞིན་ཡིན་པ་དང་། འཁོར་བ་ནང་ནས་ཀྱང་ད་ང་རང་ཚོ་དེ་རིང་ཉི་མ་གཅིག་ལ་ཆ་བཞག་ཡིན་ན། ནམ་རྒྱུན་མི་ཚེ་སྐྱེལ་སྟངས་ལ་ལྟ་ན། བསམ་རྒྱུ་ཉོན་མོངས་དང་བྱ་རྒྱུ་སྡིག་པ་ཟེར་གསུངས་རེད། ད་ནམ་རྒྱུན་ནས་བྱེད་ཡ་གང་ག་སྡིག་པ་རྐྱང་རྐྱང་བྱེད། ནང་ལ་བསམ་བློ་འཁོར་ཡ་གང་ག་ཡིན་ན་སྡུག་རུས་ཉལ་ཚེ་རྐྱང་རྐྱང་བསམ་བློ་འཁོར་བསྡད་མཁན་ཅིག་ཡིན་བསྡད་དུས་ཙམ་པ་ལ། མི་ཚེ་འདི་འདྲ་ཞིག་སྐྱེལ་ནས་འགྲོ་བསྡད་དུས། སྐྱེ་བ་རྗེས་མ་ལ་ཡང་འཁོར་བ་ནང་ལ་སྐྱེ་བ་མ་ཟད། འཁོར་བ་ནང་ལོགས་ནས་ཨ་ནི་ངན་སོང་གསུམ་ཟེར་དེ་ལ་དེ་འདྲ་ཅིག་ལ་ད་སྐྱེ་ཡས་ཀྱི་གནས་སྟངས་དེ་འདྲ་ཅིག་ད་ང་ཚོ་ད་རྒྱུ་དེ་སྔོན་ལ་འགྲོ་བསྡད་དུས་ཙམ་པ་འབྲས་བུ་འགྲུབ་དགོས་པ་རེད་བ། བྱས་ཙང་དེ་འདྲའི་གི་གནས་སྟངས་དེ་ཅིག་ལ་བསྡད་དེ། བྱས་ཙང་ད་འཁོར་བ་ནས་ཐར་ཡ། སྤྱིར་བཏང་ནས་འཁོར་བ་ནས་ཐར་ཡ། དེའི་ནང་ནས་ངན་སོང་གསུམ་གྱི་སྡུག་བསྔལ་ཟེར་ཡ་དེ་ནས་ཨ་ནི་ཐར་ཡ་གི་ནུས་པ་འདྲ་བོ་དེ་ནི་སོ་སོ་ལ་ཡོད་ན། ང་རང་སྒེར་ལ་ཡོད་ན། ཨ་ནི་ང་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ་ཡ་སྐྱབས་འགྲོ་བྱེད་དགོས་ཡ་རྒྱུ་མཚན་རྩ་བ་ཉིད་ནས་ཡོད་མ་རེད། དེ་ང་ལ་ཡ་དེ་ནས་ཐར་ཡ་གི་ནུས་པ་དེ་མེད་པ་ཡིན་ཙང་། ད་སྤྱིར་བཏང་ད་ང་ལ་རྩ་བ་ཉིད་ནས་ནུས་པ་མེད་པ་དེ་འདྲ་ད་མ་རེད། ད་ནུས་པ་ཟེར་ཡ་དེ་ཆ་ག་སོ་སོ་ལ་ཡོད་རེད། དེ་གཞན་ལ་རག་ལས་དགོས་རེད། བྱས་ཙང་ང་ཚོ་དཔེར་ན་སློབ་སྦྱོང་བྱེད་མཁན་ཅིག་ཡིན་པ་ཆ་བཞག་ཡིན་ན་ཡང་། ཚང་མ་དགེ་རྒན་ལ་རག་ལས་དགོས་མ། སློབ་ཕྲུག་ཁོ་རང་ངོས་ནས་དཀའ་ལས་རྒྱག་དགོས་རེད་བ། བྱས་ཙང་སློབ་ཕྲུག་གིས་དཀའ་ལས་རྒྱག་ཡ་དང་། སློབ་ཕྲུག་དཀའ་ལས་རྒྱག་པ་གཅིག་པོ་ཕན་གྱི་མ་རེད། ཡང་སློབ་སྟོན་བྱེད་མཁན་གྱི་དགེ་རྒན་དང་། དགེ་རྒན་གྱི་སློབ་ཁྲིད་དང་དེ་ཚང་མ་དགོས་རེད་བ་ད། འོ་ད་དེ་ཚོ་ཚང་མ་ཡོད་པའི་ཐོག་ནས་ཨ་ནི་ང་ཚོས་ད་སློབ་སྦྱོང་ཡག་པོ་ཆགས་ཡ། ཕྲུ་གུ་དེ་ཡག་པོ་ཆགས་ཡ་དེ་ནང་བཞིན། ད་ང་རང་ཚོ་སྒེར་གྱི་ངོས་ནས་དཀའ་ལས་རྒྱག་དགོས་ཡ་དེ་ཡིན་པ་དེ། ཨ་ནི་ཕྱི་ལོགས་ནས་ཚོ་ང་ཚོ་སྐྱབས་ཐུབ་མཁན་གྱི་ནུས་པ་ཡོད་མཁན་ཅིག་ལ་ད་རེ་བ་རྒྱག་དགོས་ཡ་དེ་འདྲའི་གནས་སྟངས་ཅིག་ཆགས་བསྡད་ཡོད། ད་སྐྱབས་འགྲོ་སྐྱབས་འགྲོ་ལ་བྱེད་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་འཁོར་བའི་སྡུག་བསྔལ་དེའི་ནང་ནས་ཀྱང་། འཁོར་བའི་སྡུག་བསྔལ་ནང་ལོགས་ནས་ཀྱང་ཨ་ནི་ངན་སོང་གསུམ་གྱི་སྡུག་བསྔལ་ལ་སོགས་པ་ནས། ད་ད་ལྟ་ད་ང་ཚོ་ངན་སོང་གསུམ་ལ་སྐྱེས་ཡོད་མ་རེད་དེ། ཡིན་ན་སྔ་ཕྱི་མ་གཏོགས་སྐྱེ་ཡས་ཀྱི་རྒྱུ་དང་རྐྱེན་ཚང་མ་འཛོམས་བསྡད་ཡོད་རེད་ད། དེ་འདྲ་ཡིན་དུས་ཙམ་པ་ལ་དེ་འདྲའི་གི་སྡུག་བསྔལ་ནས་ཐར་ཡས་ཀྱི་ཨ་ནི་ནུས་པ་དེ་ཨ་ནི་དཀོན་མཆོག་གསུམ་ལ་ཡོད་པ་དེ་ཤེས་པའི་ཐོག་ནས་ཨ་ནི་དེ་ལ་ཡང་སྐྱབས་འགྲོ་བྱེད་དགོས་རེད་ཟེར། ད་སྐྱབས་འགྲོ་བྱེད་དགོས་པའི་རྒྱུ་མཚན་འདྲ་བོ་དེ་དེ་རེད་ད། བྱས་ཙང་འདི་ནང་བཞིན་ད་ང་རང་ཚོ་གི་རྒྱུ་མཚན་རྩ་བ་འདྲ་བོ་དེ་ལ་ཐུག་བསྡད་ཡོད་རེད་ཞུ་ཡ་ཡིན། ད་སྐྱབས་འགྲོ་ཟེར་དེ་ནམ་རྒྱུན་ང་ཚོ་དཔེ་ག་རེ་བཞག་གི་ཡོད་རེད། བྱས་ཙང་སྐྱབས་འགྲོ་དེ་ཨ་ནི་ཁང་པའི་སྒོ་ལ་ཡང་དཔེ་བཞག་གི་ཡོད་རེད། ཁང་པའི་སྒོ་ལ་ཡང་། ཁང་པའི་གི་ཨ་ནི་སྒོ་འདི་ཨ་ནི་ག་རེ། སྒོ་འདི་ཕྱི་ལོགས་ལ་ཡོད་ན་ཁང་པའི་ཕྱི་ལ་ཡོད་པ་དང་། ཁང་པའི་སྒོ་འདི་གི་ནང་ལོགས་ཡོད་ན་ཁང་པའི་ནང་ལ་ཡོད་པ་ཟེར་ང་ཚོ་ངོས་འཛིན་བྱེད་དགོས་རེད་བ། འོ་འདི་ནང་བཞིན་སྐྱབས་འགྲོ་ཡོད་ན་ཨ་ནི་ནང་པ་ཆགས་འགྲོ་གི་ཡོད་པ་དང་། སྐྱབས་འགྲོ་མེད་ན་ནང་པ་ཆགས་ཀྱི་ཡོད་མ་རེད། བྱས་ཙང་ངའི་པཱ་ལགས་ཨ་མ་ལགས་ནང་པ་རེད། ང་ནང་པ་ཡིན་ཟེར་དེ་ནང་པ་ཡང་དག་པ་ཞིག་ཆགས་ཀྱི་ཡོད་མ་རེད། ནང་པ་ཡང་དག་པ་ཞིག་ཆགས་མ་ཆགས་ཟེར་དེ་རྒྱུད་ལ་སོ་སོའི་གི་རྒྱུད་ལ་ཡ་སྐྱབས་འགྲོ་ཡོད་མེད་ཀྱི་སྒོ་ནས་ཨ་ནི་ཐག་ཆོད་འགྲོ་གི་ཡོད་རེད། དེ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་སེམས་ལ་བཞག་དགོས་ཡ་གལ་ཆེན་པོ་རེད། བྱས་ཙང་ད་སོ་སོ་ནང་པ་ཡག་པོ་ཞིག་ཆགས་པ་ལ་སྐྱབས་འགྲོ་རྣམ་དག་ཅིག་རྒྱུད་ལ་སྐྱེ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། བྱས་ཙང་སྐྱབས་འགྲོ་རྣམ་དག་ཅིག་ཨ་ནི་རྒྱུད་ལ་སྐྱེ་ཡ་ལ་ཨ་ནི་ག་རེ་ཆགས་པ་རེད་ཟེར་དུས་ཙམ་པ་ལ། ང་ཚོའི་རྒྱུད་ལ་ཡ་ཨ་ནི་དཀོན་མཆོག་གསུམ་ལ་ཡིད་ཆེས་པའི་ད་ཡིད་ཆེས་ཀྱི་དད་པ། ཡིད་ཆེས་ཀྱི་དད་པ་དེ་ཡིད་ཆེས་ལབ་ཡ་དེ་འདིར་ད་རྨོངས་དད་ཀྱི་ཡིད་ཆེས་དེ་སྐད་ཞུ་བ་མ་རེད་ཡ། ང་ཚོ་དེ་རིང་སང་ཉིན་མང་པོ་ཅིག་དད་པ་དང་ཡིད་ཆེས་ལབ་དུས་རྨོངས་དད་རྐྱང་བསམ་བློ་བཏང་གི་འདུག་དེ་འདྲས་མ་རེད། སོ་སོ་ལ་ནམ་རྒྱུན་ནས་རྒྱལ་བ་དོན་གྱི་བདག་པོའི་སྐུ་མདུན་ཡིད་བཞིན་ནོར་བུ་ག་དུས་ཡིན་ནའི་གསུངས་པ་ནང་བཞིན་རེད། སྐུ་མདུན་གྱིས་གསུངས་པ་ནང་བཞིན་ཤེས་ནས་དད་པ་ཐོབ་དགོས་རེད་ཟེར་ཆོག་འོ་ཤེས་པའི་ཐོག་ནས་ནི་དད་པ་ཐོབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ད། ད་དབྱིན་ཇིའི་ཚིག་ལ་ཞུས་ན། Faith which is supported by wisdom ཟེར། Intelligence and wisdom. འདི་འདྲ་ཞིག་དགོས་ཀྱི་ཡོད་རེད་ད་ང་ཚོར། ཕ་གིར་དང་པོ་སློབ་སྦྱོང་བྱེད་ཤེས་ཨ་ནི་ཡིད་ཆེས་སྐྱེ་ཡ་ཅིག་རེད། ཧ་གོ་ནས་ཡིད་ཆེས་སྐྱེ་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཤེས་ནས་དད་པ་ཐོབ་ཟེར་ཅིག་ འོ་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡིན། བྱས་ཙང་ད་ཨ་ལས་དང་པོ་ང་ཚོ་ཡག་པོ་ཅིག་ཤེས་ཀྱི་ཡོད་མ་རེད། ད་མང་པོ་ཅིག་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་ག་རེ་ལབ་ཀྱི་ཡོད་མེད་ཧ་གོ་བ་མ་རེད། ད་ཁ་ཤས་ནི་མིང་ཙམ་དཀོན་མཆོག་གསུམ་ལབ་ན་མིང་ཙམ་ཅིག་ལབ་ཀྱི་ཡོད་པ་འདྲ་བོ་ཅིག་རེད་མ་གཏོགས་དེ་ཙམ་གྱིས་དཀོན་མཆོག་གསུམ་ལ་ཡིད་ཆེས་ཡོད་བསྡད་པ་འདྲ་བོ་དེ་འདྲ་ད་དེ་འདྲ་གང་ཡང་ཡོད་མ་རེད། ད་མང་པོ་ཅིག་ལ། མཁྱེན་སོང་། འདི་ཡིད་ཆེས་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་མང་ཆེ་དེ་འདྲ་འདྲ་བོ་ཅིག་རེད། ད་མི་ཚེ་འདི་འདྲའི་བྱས་ནས་སྐྱེལ་ནས་འགྲོ་བསྡད་ཀྱི་ཡོད་རེད། ད་ཁྱིམ་པ་འདྲ་བོ་ཆ་བཞག་ཡིན་ན་གྲྭ་པ་མ་ཡིན་པ་ཁྱིམ་པ་འདི་འདྲ་ཡིན་ན་ནི་ད་ཁོ་ཡིན་གྱི་རེད། ད་ཁོ་ཅིག་ཤེས་ཡོན་དང་གང་ཅིའི་ཐད་ནས་དེ་དམན་པ་སོང་ཙང་ད་ཅིག་ཆོས་ཀྱི་གནས་ཚད་ཀྱི་ཐོག་ནས་དམན་པ་ཡིན་ཙང་ཡིན་སྲིད་ཀྱི་རེད་དེ། གྲྭ་པ་ཡིན་པ་ཆ་བཞག་ཡིན་ན་གྲྭ་པ་ནང་ལོགས་ལ་ནི་ཅིག་དགེ་བཤེས་མཐོན་པོ་དེ་འདྲའི་སླེབས་རྒྱུ་དགེ་བཤེས་ལྷ་རམས་པ་ཡིན་ཟེར་བ་ཡིན་ན་ཡང་སྐྱབས་འགྲོ་ཐང་ཐང་མེད་མཁན་དེ་འདྲ་མང་པོ་ཡོད་རེད། ད་དངོས་གནས་དྲང་གནས་ཡོད་རེད། བྱས་ཙང་རྒྱལ་བ་ལྔ་པ་ཆེན་པོ་གིས་ཕལ་ཆེར་ལམ་རིམ་འཇམ་དཔལ་ཞལ་ལུང་ཡིན་ན་ག་བ་ཡིན་ན་གཅིག་ན་ཡོད། ད་ངས་འདི་བརྗེད་ཤག་གཅིག་ནང་ལོགས་ལ་དགོན་པ་གྲྭ་ཚང་ཁག་ལ་ཡ་ཨ་ནི་བླ་རྒན་མགོ་དཀར་པོ་དེ་འདྲ་གྲལ་མགོ་ལ་བསྡད་བསྡད་ན་ཡང་ནང་པ་མ་ཡིན་པ་དེ་འདྲ་མང་པོ་འདུག་བྱས་ནས་གོང་ས་ལྔ་པ་ཆེན་པོ་གིས་ཨ་ནི་ག་ཟེར་བ་ར་བཀའ་བཀྱོན་དེ་འདྲ་ཕེབས་པ་དེ་འདྲ་ཡོད་བསྡད་པ་རེད། ད་མཁྱེན་སོང་། འོ་ད་དེ་འདྲ་ཆགས་བསྡད་ཡོད་རེད། བྱས་ཙང་ད་སྐྱབས་འགྲོ་རྣམ་དག་ཅིག་རྒྱུད་ལ་ཡོད་མ་ཡོད་དེ། དཀོན་མཆོག་གསུམ་ལ་ཡ་ཤེས་ནས་དད་པ་ཐོབ་དགོས་པ་རེད། ད་ང་ཚོ་ཤེས་ནས་དད་པ་ཐོབ་ཡས་དེ་དཀོན་པོ་ཡོད་ཙང་རྟགས་འདྲ་བོ་ཅིག་ག་འདྲ་ཧ་གོ་རེད། ང་ཚོ་ལ་ཡ་རྟགས་མཚན་འདྲ་བོ་དེ་ག་འདྲ་ཧ་གོ་རེད་ལབ་ན། ང་ཚོའི་མི་ཚེ་ནང་ལ་དཀའ་ངལ་འཕྲད་ན་ན་ཚ་བྱུང་བ་དང་། ཨ་ནི་མི་ཚེ་ནང་ལ་ཆག་སྒོ་འདྲ་བོ་ཅིག་འཕྲད་པ་ཡིན་ན་ཨ་ནི་གཞི་ནས་ཧ་གོ་དང་། ཨ་ནི་མི་ཚེ་ནང་ལོགས་ལ་ཆག་སྒོ་འཕྲད་པ་ཡིན་ན་ཨ་ནི་ཕལ་ཆེར་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ད་ནང་བཞིན་སོ་སོའི་གི་རང་གི་བླ་མ་དང་ཡི་དམ་གཉིས་ངོ་བོ་དབྱེར་མེད་དུ་བལྟ་ནས་ཨ་ནི་དེ་ལ་ཡ་སྐྱབས་འགྲོ་བྱས་ནས་ཡིད་ཆེས་བྱས་ནས་གསོལ་བ་བཏབ་ཡས་ཀྱི་ཚབ་ལ་ཡ་ན་ཚ་བྱུང་ན་ཨ་ནི་འཇིག་རྟེན་པའི་གི་ལྷ་དང་ཚོ། ད་ང་རང་ཚོ་ད་སློབ་གྲྭ་ཕྲུ་གུ་ཡིན་ན་ཨ་ནི་ཕལ་ཆེར་ཕལ་ཆེར་ཨ་ནི་ཁྲིམས་གཅོད་བཏང་ཡས་ལ་སོགས་པ། ད་འདི་བ་ལ་སང་ཉིན་ཡིག་ཚད་རེད་ལབ་ན་ཨ་ནི་དེ་རིང་དཔེ་བྲེལ་བ་འཚུབ་འཚུབ་བྱས་ནས་སང་ཉིན་ཞོགས་ཀས་སྔ་པོ་ནས་བྲེལ་བ་འཚུབ་འཚུབ་བྱས་ནས་དགོན་པ་ལ་ཡ་ཁྲིམས་གཅོད་བཏང་ག་འགྲོ་ཡས། ད་འཇིག་རྟེན་པའི་ལྷ་དེ་ཚོ་ལ་ཡིད་ཆེས་དེ་ལས་ཆེ་ཡ་འདྲ་བོ་ཅིག་ཡོད་འདྲ་བོ་ཅིག་དཔེར་ན་ང་རང་ཚོ་ད་རིང་མོ་འདྲ་བོ་ཅིག་བརྒྱབ་པ་ཡིན་ན། མོ་ཅིག་བརྒྱབ་པ་ཡིན་ན་ཨོ་ད་ལོ་ལོ་འདི་ལ་ཁྱེད་རང་ཨ་ནི་ཡག་པོ་ཞེ་དྲག་མི་འདུག་ད་མོ་པ་དེ་གིས་འདི་འདྲ་ཞིག་ལབ་པ་ཡིན་ན། མོ་པས་འདི་འདྲ་ལབ་པ་ཡིན་ན། ཨོ་ད་ད་ལོ་ལོ་འདི་ཁྱེད་རང་ཡག་པོ་ཞེ་དྲག་མི་འདུག་ད་ལོ་ཁྱོད་རང་ཨ་ནི་ཅིག་ག་ལབ་དགོས་རེད། ནང་ལ་ཞབས་བརྟན་བྱེད་དགེ་བ་དེ་སྒྲུབ་དགོས་འདུག་ད་བསོད་ནམས་དེ་བསགས་དགོས་འདུག་མ་གཏོགས། བསོད་ནམས་མ་བསགས་ན་ཁྱེད་རང་ད་ལོ་ལོ་ཚུད་པོ་ཡོང་ས་རེད། ཡག་པོ་ཡོང་ས་མ་རེད་ལབ་སོང་ན། ད་ནང་ལ་ཞབས་བརྟན་བྱེད་ཡ་ད་ཅིག་བསོད་ནམས་བསགས་ཡ་ད་ཅིག་ཚེ་ཐར་བཏང་ཡ་ད་འདི་འདྲ་ཅིག་མ་བྱུང་ན་ཨ་ནི་སེམས་ནང་ལ་མ་སྐྱིད་པ་བྱས་བསྡད་བསྡད་ཡ་ཅིག་ཨོ་ད་ད་ལོ་ལོ་ལ་ང་ཅིག་ཡོང་མ་ཡོང་། ད་ངས་མོ་པ་དེ་ང་ལ་དེ་འདྲ་ཅིག་མོ་རྒྱབ་ནས་དེ་འདྲ་ལབ་སོང་། ད་ངས་ད་ལོ་དེ་འདྲ་བྱེད་ཡ་བྱུང་མ་སོང་ཟེར་ནས་སེམས་ཁྲལ་བྱས་བསྡད་ཀྱི་ད། ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་སྔ་སང་སང་ནས་དགེ་བ་སྒྲུབ་དགོས་རེད། དགེ་བ་སྒྲུབ་ན་སོ་སོའི་མི་ཚེ་ནང་བདེ་སྐྱིད་ཡོང་གི་རེད། ཨ་ནི་སོ་སོའི་མི་ཚེ་ནང་ལ་མི་དགེ་བ་བྱེད་རྒྱུ་མ་རེད། མི་དགེ་བ་བྱས་པ་ཡིན་ན་སོ་སོའི་མི་ཚེ་ནང་ལ་དཀའ་ངལ་ཡོང་གི་རེད། སྡུག་བསྔལ་ཡོང་གི་རེད་ཟེར། བཅོམ་ལྡན་འདས་ཀྱིས་སྔ་སང་སང་ནས་ཐག་བཅད་བྱས་གསུངས་བཞག་ཡོད་རེད། དེ་ལ་ཡིད་ཆེས་བྱེད་མཁན་ཡོད་མ་རེད། ད་མོ་པ་གཅིག་གིས་ད་ལོ་དགེ་བ་མ་བསྒྲུབས་ན་ཁྱོད་རང་ཡག་པོ་ཡོང་ས་མ་རེད་ལབ་ན་ད་འདི་སེམས་མ་སྐྱིད་པ་ཞིག་སེམས་གཏིང་འདི་བ་ལ་ཉར་ནས་བསྡད་ཀྱི་རེད། བྱས་ཙང་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་གསུངས་བཞག་རྒྱུ་དེ་དང་མོ་པ་གཅིག་གིས་མར་བཤད་བཞག་རྒྱུ་གཉིས་གལ་ཆེ་ཆུང་འདྲ་བསྡུར་གྱི་ཡིན་ན། ཕལ་ཆེར་ཕལ་ཆེར་མོ་པ་འདི་གིས་བཤད་རྒྱུ་དེ་གལ་ཆེ་བ་འདྲ་བརྩི་ཡོང་གི་རེད། བྱས་ཙང་སྐྱབས་འགྲོ་ཐང་ཐང་མེད་པ་འདི་དེ་ནས་བསྟན་ཡོང་གི་ད། བྱས་ཙང་དགེ་བཤེས་ཆེན་པོ་ཡིན་ལབ་པ་ཡིན་ན་ཡང་ན་ཚ་ད་འདི་བ་དཀའ་ངལ་བྱུང་ན་ཨ་ནི་ག་ས་ག་ལ་དཔེ་ད་ནི་ལྷ་དེ་ཚོ་འཇིག་རྟེན་པའི་ལྷ་དེ་ཚོ་ལ་ད་རྒྱུག་རི་རྒྱུག་རྩི་ཁྱེར་ནས་འགྲོ་བསྡད་མཁན་དེ་འདྲ་ཡོང་གི་འདུག་ད་འདི་ཚོ་སྤྲད་དུས་སྐྱབས་འགྲོ་གི་ད་སེམས་གཏིང་ནས་སྐྱབས་འགྲོ་གི་ད་ནུས་པ་དེ་ཡག་པོ་མེད་པའི་རྟགས་དེ་བསྟན་གྱི་ཡོད་རེད་བ། བྱས་ཙང་འདི་འདྲའི་འདྲ་བོ་ཞིག་རེད། བྱས་ཙང་ད་ཁྱེད་རང་ཚོ་ལ་ཁག་ད་ཁེལ་ཡོད་མ་རེད། ད་དགེ་བཤེས་ཆེན་པོ་ཚོ་ལ་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། ཁྱེད་རང་ཚོ་ད་ཁག་ཡོད་མ་རེད། ད་གཏིང་ནས་སྐྱབས་འགྲོ་རྣམ་དག་ཞིག་སྐྱེ་བ་ལ་འོ་དེ་བྱས་ཙང་ཤེས་ནས་དད་པ་ཐོབ་དགོས་ཡ་གལ་ཆེན་པོ་རེད། ཨ་ལ་དང་པོ་ཤེས་ནས་དད་པ་ཐོབ་ཡ། ད་ད་ལྟ་ངས་བཤད་བསྡད་ཡ་དེ་ཁང་པའི་སྒོ་ཟེར་ཡ་དེ་ལ་དཔེ་བཞག་སོང་། ད་སྐྱབས་འགྲོ་ཟེར་དཔེ་གཅིག་ག་རེ་བཞག་ཡ་ལ་ས་ལ་དཔེ་བཞག་ས་གཞི། རྒྱ་གར་གྱི་ཚིག་ལ་ཞུས་ན་བྷུ་མི་ལབ་ཡ་དེ། བྷུ་མི་ལབ་ན་ས་ལབ་ཀྱི་ཡོད་ར། ས་ལ་དཔེ་ག་བཞག་ན་ན་ནི་ས་དེ་ཨ་ནི་ང་ཚོ་ཕར་ཚུར་འགུལ་སྐྱོད་རྒྱག་ཡ་ཡོད་མཁན་གྱི་ཨ་ནི་འགྲོ་བ་སེམས་ཅན་དེ་དག་ཨ་ནི་འགུལ་སྐྱོད་རྒྱག་ནས་འགྲོ་ཡ་མེད་མཁན་གྱི་ད་ཤིང་སྡོང་དང་ཁང་པ་དང་རྩི་ཤིང་དང་ཚང་མ་ལོག་གི་བརྟེན་ས་འདྲ་བོ་དེ་ས་ཆགས་ཀྱི་ཡོད་ར། དེའི་ནང་བཞིན་ང་རང་ཚོ་རྒྱུད་ལ་མ་འོངས་པ་ལ་ཡ་ཡོན་ཏན་ད་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་རྟོགས་པའི་ཤེས་རབ་དང་ད་ནང་སྒོམ་བརྒྱབ་ནས་ད་ཡོན་ཏན་ག་འདྲ་རེ་སྐྱེ་གི་ཡོད་ན་ཡང་ ཡོན་ཏན་འདི་སྐྱེ་ས་གི་གཞི་འདྲ་བོ་འདི་ཨ་ནི་སྐྱབས་འགྲོ་རེད། སྐྱབས་འགྲོ་མེད་ན་ཨ་ནི་སྐྱེ་གི་མ་རེད་ཟེར་བ། ད་ཡོན་ཏན་འདི་ག་དེ་སྐྱེ་གི་མ་རེད། བྱས་ཙང་སྐྱབས་འགྲོ་འདི་ད་ས་གཞི་ལ་དཔེ་བཞག་ཡ་རེད། ད་དཔེ་གཅིག་ག་རེ་བཞག་ཡ་ལ་གྱང་ལ་དཔེ་བཞག་ཡ་རེད། གྱང་ལབ་ན་ང་ཚོ་དེ་རྩིག་པ་དང་གྱང་ཟེར་ཡ་དེ་འདི་ལ་དཔེ་བཞག་ཡོད། ད་ནམ་རྒྱུན་དཔེ་འདྲ་མི་འདྲ་མང་པོ་ཡོད། ད་འདྲ་བོ་འདྲ་བོ་རེད། དོན་དག་དེ་གའི་དེ་འདྲ་བོ་འདྲ་བོ་རེད། གྱང་ལ་དཔེ་བཞག་མཁན་དེ་གིས་ག་རེ་བཞག་ཡོད་ཟེར་ན། གྱང་ལ་དཔེ་བཞག་ཡ་དེ་སྐུ་མདུན་གྱིས་བཞག་གནང་ཤག་བྱས་ཙང་སྐུ་མདུན་ག་རེ་དཔེ་བཞག་ལ། གྱང་སྒང་ལ་རི་མོ་སྙིང་རྗེ་མོ་ཞིག་ཡོད་ན། རི་མོ་སྙིང་རྗེ་མོ་དེ་ཨ་ནི་བཞག་ཆགས་ས་གི་གཞི་དེ་གྱང་། གྱང་དེ་ངོས་སྙོམས་པོ་དང་སྤུས་དག་པོ་ཞིག་དགོས་ཡོད་ར། དེ་མེད་ན་རི་མོ་སྙིང་རྗེ་མོ་དེ་ཆགས་མ་རེད། དེ་ནང་བཞིན་ང་རང་ཚོའི་རྒྱུད་ལ་མ་འོངས་པ་ལ་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་རྟོགས་པའི་ཤེས་རབ་དང་གཅིག་ལམ་ལྔ་དང་ས་བཅུ་ལ་སོགས་པའི་ཡོན་ཏན་དེ་ག་དེ་སྐྱེ་བ་ལ། ཨ་ནི་ང་རང་ཚོའི་རྒྱུད་ལ་སྐྱབས་འགྲོ་དེ་སྤུས་དག་པོ་ཞིག་དགོས་རེད། སྐྱབས་འགྲོ་སྤུས་དག་པོ་དེ་མེད་ན་ཨ་ནི་ཡོང་གི་མ་རེད་ཟེར། ད་འོ་དེ་གསུང་གི་ཡོད་རེད། ད་དོན་དག་རྡོག་རྡོག་འདྲ་བོ་ཞུས་ན་ད་དེ་འདྲ་འདྲ་བོ་ཞིག་རེད་ཞུ་ཡ་ཡིན། འོ་དེ། ད་ངས་ད་གིན་བཀའ་གདམས་པའི་བླ་མ་གི་ཨ་ནི་སྐྱབས་འགྲོ་བསླབ་སྟངས་དེ་ས་བཅད་འདྲ་བོ་ཞིག་ག་འདྲ་ཡོད་རེད་ལབ་ན། ས་བཅད་དེ་ད་འདི་རེད་ད། ཁོང་ཚོ་གི་སྐྱབས་འགྲོ་བསླབ་སྟངས་དེ་སྤྱིར་བཏང་ནས་ས་བཅད་ལྔ་ཡང་ན་ས་བཅད་བཞི་ནང་ཚུར་བསྡུས་ནས་གསུངས་ཡོང་གི་རེད། ད་ས་བཅད་དང་པོ་དེ་ག་རེ། རྒྱུ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ་ཟེར་དེ་རེད། གཉིས་པ་དེ་ག་རེ་ཟེར་ན་ཡུལ་གང་ལ་སྐྱབས་སུ་འགྲོ་བ་ཟེར། གསུམ་པ་དེ་ཚུལ་ཇི་ལྟར་དུ་སྐྱབས་སུ་འགྲོ་བ་ཟེར། བཞི་པ་དེ་སྐྱབས་འགྲོའི་བསླབ་བྱ་ཟེར། ད་རྒྱུ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ་ཟེར། ང་རང་ཚོའི་རྒྱུད་ལ་ཡ་སྐྱབས་འགྲོ་ཡག་པོ་ཅིག་སྐྱེ་བ་ལ་རྒྱུ་དང་རྐྱེན་ག་རེ་ཚང་དགོས་རེད། རྒྱུ་དེ་མེད་ན་འབྲས་བུ་ཡོང་མ་རེད་བ། བྱས་ཙང་ང་རང་ཚོའི་རྒྱུད་ལ་སྐྱབས་འགྲོ་ཡང་དག་པ་ཞིག་སྐྱེས་ནས་ནང་པ་ཡག་པོ་ཅིག་ཆགས་ཡ་ལ། ཨ་ལ་སྔོན་ལ་སྐྱབས་འགྲོ་སྐྱེ་ཡ་གི་རྒྱུ་རྐྱེན་དེ་ཡག་པོ་ཚང་དགོས་ཡོད་ཙང་། འདི་རྒྱུ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ་ཟེར་འདི་སྐྱབས་འགྲོ་གི་རྒྱུ་དེ་བཤད་ཀྱི་ཡོད། ད་སྐྱབས་འགྲོའི་རྒྱུ་དེ་བཤད་ནས་ཨ་ནི་སྐྱབས་སུ་འགྲོ་ས་གི་ཡུལ་དེ་ང་ཚོ་ངོ་ཤེས་དགོས་པ་རེད་བ། སངས་རྒྱས་ཟེར་ན་ག་འདྲ་ཅིག་ལ་ཟེར་བ་རེད། ཆོས་ཟེར་ན་ག་འདྲ་ཅིག་ལ་ཟེར་བ་རེད། དགེ་འདུན་ཟེར་ན་ག་འདྲ་ཅིག་ལ་ཟེར་བ་རེད། འོ་འདི་འགྲེལ་བཤད་འདྲ་བོ་དེ་ཡུལ་གང་ལ་སྐྱབས་སུ་འགྲོ་བ་ཟེར་དེ་ནས་ཤེས་དགོས་རེད། ད་སངས་རྒྱས་དང་ཆོས་དང་དགེ་འདུན་དེ་ང་ཚོ་ངོ་ཤེས་པའི་ཐོག་ནས་དེ་ལ་ཡང་སྐྱབས་འགྲོ་ག་འདྲ་བྱེད་དགོས་རེད་ཟེར་དེ་ཚུལ་ཇི་ལྟར་དུ་སྐྱབས་སུ་འགྲོ་བ་ལབ་དེ་ཤེས་དགོས་རེད། ད་སངས་རྒྱས་དང་ཆོས་དང་དགེ་འདུན་ངོ་ཤེས་ནས་དེ་ལ་སྐྱབས་འགྲོ་བྱེད་སྟངས་ཆ་ཚང་ཤེས་སོང་རྗེས་ལ་ཡང་ཨ་ནི་སྐྱབས་འགྲོའི་བསླབ་བྱ་ཟེར་དེ་འགྲེལ་བཤད་རྒྱག་པ་རེད། ད་སྐྱབས་འགྲོའི་བསླབ་བྱ་དེ་ངས་ནམ་རྒྱུན་བཤད་བསྡད་ཡ་དེ་རེད། ང་རང་ཚོ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་སྐྱབས་ཡས་ཀྱི་ནུས་པ་ཡོད་པ་ཡིན་ན་ཡང་ཨ་ནི། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གིས་གསུངས་པའི་བསླབ་བྱ་འདི་གའི་དེ་ང་ཚོས་ཀྱིས་མ་ཉན་པ་ཡིན་ན་ཡང་ཁོང་ཚོ་གིས་སྐྱབས་ཐུབ་མ་རེད། ད་འདི་ངས་ནམ་རྒྱུན་དཔེ་ག་རེ་བཞག་ཡོད་རེད། འཛམ་བུ་གླིང་ནང་ལ་ཡང་སྨན་པ་ཡག་ཤོས་ཤིག་གདན་འདྲེན་ཞུས་པ་ཡིན་ན། དཔེར་ན་ནད་པ་གཅིག་ལ་ཡང་འཛམ་བུ་གླིང་ནང་སྨན་པ་ཡག་ཤོས་རེད་ལབ་ཡ་གི་སྨན་པ་འདི་འདྲ་ཡག་པོ་ཡག་ཤོས་རེད་ལབ་ཡ་གི་གདན་འདྲེན་ཞུས་པ་ཡིན་ན་ཡང་། ནད་པ་འདི་གིས་སྨན་པའི་ཁ་ལ་མ་ཉན་པ་ཡིན་ན་སྨན་པ་འདི་ཡག་པོ་ག་ཚོད་རེད་ལབ་པ་ཡིན་ན་ཡང་སྐྱབས་ཐུབ་མ་རེད་བ། སྐྱབས་ཐུབ་ཡས་ཀྱི་ནུས་པ་དེ་ཡོད་ན་ཡང་སྐྱབས་ཐུབ་མ་རེད། གང་ཡིན་ཟེར་ན་ནད་པ་འདི་གིས་སྨན་པའི་གི་བྱེད་ལབ་ཡས་དེ་བྱེད་ཀྱི་ཡོད་མ་རེད། མ་བྱེད་ཟེར་ཡས་གང་ག་བྱེད་ཀྱི་ཡོད་རེད་ད། ནད་པ་འདི་གིས། བྱས་ཙང་སྨན་པའི་གི་མ་བྱེད་ཟེར་ཡས་དེ་གང་ག་བྱེད། བྱེད་ཟེར་ཡས་གང་ག་མ་བྱེད། འདུག་བྱེད་འོང་ཙམ་མགོ་རྟིང་སློག་འགྲོ་དུས་ཙམ་པ་ལ། ཨ་ནི། འཛམ་བུ་གླིང་ན་ཡག་ཤོས་ཀྱི་སྨན་པ་རེད་ལབ་པ་ཡིན་ན་ཡང་སྨན་པ་འདིས་ནད་པ་འདི་ལ་ད་ཕན་མ་ཐོགས་མཁན་བཟོ་འདྲ་ཆགས་འགྲོ་གི་རེད། འོ་ད་དཔེ་དེ་ནང་བཞིན་རེད་ད། དཔེ་དེ་ནང་བཞིན་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ་སྐྱབས་ཡས་ཀྱི་ནུས་པ་དེ་ཆ་ཚང་ཅིག་ཡོད་པ་ཡིན་ན་ཡང་ང་རང་ཚོ་ངོས་ནས་ཨ་ནི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གིས་གསུངས་པའི་བསླབ་བྱ་འདི་གི་དེ་ཁ་ལ་མ་ཉན་དུས་སངས་རྒྱས་ཀྱིས་མ་བྱེད་ཟེར་ཡ་གང་ག་མ་བྱེད་ཟེར་ནས་གསུངས་བཞག་རྒྱུ་གང་ག་ང་ཚོ་བྱེད་བསྡད་ཀྱི་ཡོད་རེད། བྱེད་ཟེར་གསུངས་བཞག་རྒྱུ་འདི་གི་དེ་གང་ང་ཚོ་བྱེད་ཀྱི་ཡོད་མ་རེད། མགོ་རྟིང་སློག་ནས་རྐྱང་རྐྱང་འགྲོ་བསྡད་ཡོད་ཙང་ད་འདི་ང་ཚོ་ཧ་གོ་འདུག་ད་ལྟ་ང་རང་ཚོ་འཛམ་བུ་གླིང་འདི་ག་ལ་དངོས་གནས་དྲང་གནས་སངས་རྒྱས་སྐུ་ཞབས་རློན་པ་ཅིག་འཛམ་བུ་གླིང་འདི་ག་ལ་དངོས་གནས་དྲང་གནས་ལོ་རྒྱུས་ནང་ལོགས་འདི་འདྲ་བྱུང་མ་མྱོང་བའི་སངས་རྒྱས་ཅིག་ཕེབས་བསྡད་ཡོད། ད་དངོས་གནས་དྲང་གནས་འཛམ་བུ་གླིང་ཁོ་རང་ལ་ཁྱབ་བསྡད་མཁན་སངས་རྒྱས་ཅིག་ཕེབས་བསྡད་ཡོད་དེ། ཡིན་ན་ཡང་ད་སངས་རྒྱས་ཁོང་གིས་གསུངས་བཞག་རྒྱུ་འདི་ང་ཚོས་ད་མི་རིགས་གཞན་དང་གཞན་གྱིས་ད་མ་ཉན་པ་ཡིན་ན་ད་ཡིན་པ་ཅིག་ང་རང་ཚོ་བོད་པ་རང་ཉན་གྱི་མི་འདུག་བོད་པ་རང་གིས་ཉན་གྱི་ཡོད་མ་རེད། ད་བོད་པ་ནང་ནས་ད་ཡང་སློབ་སྦྱོང་ཤེས་ཡོན་མེད་ཟེར་ཡ་ག་གོ་མི་ཤེས་མཁན་དེ་འདྲས་ཀྱིས་ཉན་གྱི་མེད་ན་ད་ཨོ་ཟེར་རེད། ནམ་རྒྱུན་གཅིག་ཤེས་ཡོན་ཡོད་ཟེར་མཁན་ད་གང་ག་ཡོད་ཟེར་མཁན་དེ་འདྲས་ཀྱིས་ཁོང་གི་བཀའ་ལ་ཡང་ད་མ་ཉན་པ་བྱས། ད་འདོད་འདི་སྒང་ལ་རྡོག་རོལ་བཏང་འགྲོ་མཁན་དེ་འདྲས་མང་པོ་ཡོང་གི་འདུག་ཨ་ནི་ང་ཚོ་ད་འདི་རེད། ད་སྨན་པ་ག་ཚོད་ཡོད་ན་ཡག་པོ་ཡོད་ན་ཡང་ནད་པ་འདི་གིས་སྨན་པའི་ཁ་ལ་མ་ཉན་ན་ཁོ་རང་དྲག་ཡས་ཀྱི་ད་གོ་སྐབས་དེ་མེད་པ་ནང་བཞིན་རེད། དེ་ནང་བཞིན་ང་རང་ཚོ་མི་ཚེ་འདི་ནང་ལ་ང་རང་ཚོའི་སྤྱི་ཚོགས་ཡིན་ན་འདྲ་མི་ཚེ་འདི་གྲ་འགྲིག་པོ་མ་ཡོང་ཡས་ཀྱི་རྒྱུ་མཚན་གཙོ་བོ་དེ་དེ་རེད་ད། ཁོང་གིས་གསུངས་པ་འདི་ལ་ང་ཚོས་ཀྱི་ཏག་ཏག་འགྲོ་ཐུབ་ཡོད་མ་རེད་ད། འདི་འདྲས་ཅིག་གི་ལམ་སྟོན་གནང་ད་ག་ཅིག་གསུང་གི་ཡོད་མ། ཁོང་གི་མཛད་པ་འཕྲིན་ལས་ཁོ་རང་ལ་གཟིགས་དང་། ང་ཚོ་དཔྱད་པ་ནི་བྱེད་ད་ཧ་གོ་ར། ང་ཚོ་མི་ཕལ་པ་ཅིག་དཔྱད་པ་ཅིག་བྱེད་ད་ག་འདྲས་ཅིག་འདུག་ཁོང་ མི་ཕལ་པ་ཅིག་རྩ་བ་ཉིད་ནས་མ་རེད། ད་ལྟ་བར་དུ་ལམ་སྟོན་གནང་བཞག་པ་འདི་ནང་ལ་ནོར་བ་དང་འཁྲུལ་བ་དེ་འདྲ་ཁྱོན་ནས་བྱུང་མྱོང་ཡོད་མ་རེད། བྱས་ཙང་ཕྱིན་ཆད་ལ་ཡང་ཡོང་གི་རེད་ཟེར་ནས་ཡོང་གི་ཡོད་ན་ཡོང་གི་ཡོད་པའི་གི་ཨ་ནི་དཔང་རྟགས་དང་ཁུངས་བཙན་གང་ཡང་མ་ཡིན་པ་ཅིག་ད་ག་རྒྱུ་མཚན་ཡང་དག་པ་ཅིག་མ་ཡིན་པ་སོ་སོའི་གི་བསམ་བློ་དང་མ་མཐུན་དུས་ཨ་ནི་ད་རྡོག་རོལ་བཏང་ནས་འགྲོ་ཡ་དང་ཨ་ནི་སྤྱི་ཚོགས་ལ་དཀྲུག་ཤིང་རྒྱག་ཡ་དང་མ་རེད་ཟེར་ཡ་དེ་འདྲ་བཤད་ཡ་དེ་འདྲ་མང་པོ་ཅིག་ཡོང་གི་འདུག་ཨ་ནི་སྐུ་མདུན་གྱི་བཀའ་དེ་དེ་མ་རེད་ལ་གཞན་དག་ཅིག་ལ་ཕར་འགྲེལ་བཤད་རྒྱག་ཡའི་ཐབས་ཤེས་བྱས་ནས་རྒྱལ་བ་རིན་པོ་ཆེ་འདི་འདྲ་མ་གསུངས་རང་གསུངས་རེད་ཟེར་མཁན་དེ་འདྲ་འདུག་ཁ་ཤས་ཁ་ཤས། སྐུ་མདུན་གྱིས་འདི་འདྲ་མ་གསུངས་རང་གསུངས་རེད་ཟེར། འདི་སྐུ་མདུན་གྱིས་མ་གསུངས་ན་འགྲིག་གི་མ་རེད། ཨ་ནི་སྐུ་མདུན་གྱི་བསམ་བློ་ལ་གཞན་དག་ཅིག་ཐུགས་ལ་གཞན་དག་ཅིག་དགོངས་ཀྱི་ཡོད་རེད་ཟེར། འདི་སྐུ་མདུན་གྱི་ཐུགས་ལ་དགོངས་ཀྱི་ཡོད་ག་རེ་དགོངས་ཀྱི་ཡོད་ཁོ་རང་ངོ་ཤེས་ཡོད་པ་བཟོ་འདྲ་བཤད་ཀྱི་འདུག་སྐུ་མདུན་མ་ཞལ་ནས་མ་གསུངས་བཞག་རྒྱུ་དེ། དེ་ཡང་འགྲེལ་བཤད་ལོགས་ཀ་བརྒྱབ། སྐུ་མདུན་གྱི་བསམ་བློ་དེ་འདི་འདྲ་ཅིག་ཡོད་རེད་ད་ཟེར། ཨ་ནི་ཧ་ལམ་མ་སོང་ངོ་ཤེས་ཡོད་པ་བཟོ་འགྲེལ་བཤད་རྒྱབ་མཁན་དེ་འདྲ། འོ་དེ་འདྲ་དེ་འདྲ་ཡོང་གི་འདུག་ད་གང་ལྟར་སོ་སོའི་གི་བསམ་བློ་དང་མ་མཐུན་དུས་ཨ་ནི་འདི་འགྲེལ་བཤད་འདྲ་མ་འདྲ་རྒྱག་ཡ་གི་ཐབས་ཤེས་བྱས་ནས་སྐུ་མདུན་གྱི་བཀའ་དེ་ལ་དེ་འདྲ་བྱས་ནས་ཡོང་གི་འདུག་ཡ་ད་གང་ལྟར་ག་རེ་ཡིན་ན་མ་ཡིན་མི་བློ་ཁོག་ཆེན་པོ་རེད་ཟེར་བ་རེད། ད་མི་རྫབ་ཆེན་རེད་ཟེར་བ་རེད། ཡ་མེད་རེད་ཟེར་བ་རེད། ད་དེ་འདྲ་མང་པོ་ཡོང་བསྡད་ཀྱི་འདུག་བྱས་ཙང་ཡོང་ཡ་འདྲ་བོ་དེ་ད་གནད་འགག་འདྲ་བོ་དེ་དེ་ལ་ཐུག་བསྡད་ཀྱི་ཡོད། ད་ད་ལྟ་རྡོག་རྡོག་འདྲ་བོ་ཞུས་ན། ཡ་ད་དེ་རིང་ང་ཚོ་སྐྱབས་འགྲོའི་བསླབ་བྱ་དེ་ནས་འཕྲོས་བྱས་ད་འདུག་ཟེར། ད་བྱས་ཙང་སྐྱབས་འགྲོའི་བསླབ་བྱ་དེ་ང་ཚོ་མཐའ་མ་དེ་ལ་འགྲེལ་བཤད་རྒྱག་ཡ་བྱས། འོ་ད་དེ་འདྲའི་འདྲ་བོ་ཆགས་ཏེ། ད་དང་པོ་ང་ཚོ་རྒྱུ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ་འགྲེལ་བཤད་རྒྱག་ཡ། ད་རྒྱུ་དེ་རྒྱུ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ་ཟེར་རྒྱུ་དེ་ལ་གཉིས་ཡོང་བ། ད་རྒྱུ་དེ་འཇིགས་པ་དང་ཡིད་ཆེས་ཟེར་ཡ་དེ་ད། བྱས་ཙང་འཇིགས་པ་དང་ཡིད་ཆེས་ཟེར་ཡ་དེ་ཨ་ལས་དང་པོ་ང་ཚོའི་མི་ཚེ་ནང་ལ་སྐྱབས་འགྲོ་རྒྱུད་ལ་སྐྱེ་བ་ལ་རྒྱུ་དང་པོ་ག་རེ་ཚང་དགོས་རེད། སྐྱབས་འགྲོ་སྐྱེ་བ་ལ་ང་ཚོས་ཞིང་ཁ་བཏབ་པ་ལ་རྒྱུ་ཅིག་དགོས་རེད་བ། ཞིང་ཁ་བཏབ་ནས་སྐྱེ་ཡ་ལ་རྒྱུ་ཅིག་དགོས་རེད་བ། སྐྱབས་འགྲོ་རྒྱུ་ལ་སྐྱབས་འགྲོ་ཟེར་ཡ་དེ་ཡ་སྐྱེ་ཡ་ལ་རྒྱུ་ག་རེ་ཚང་དགོས་རེད་ཟེར་ན་དང་པོ་དེ་འཇིགས་པ་དེ་ཚང་དགོས་རེད་ཟེར་ད། འཇིགས་པ་ཟེར། འཇིགས་པ་ལབ་ཡ་དེ་ཡིན་གཅིག་མིན་གཅིག་ཅིག་ཞེད་སྣང་དངངས་སྐྲག་དང་དེ་འདྲས་ཅིག་དེ་འདྲས་ལ་དེ་འདྲས་གཅིག་པོ་ལ་གོ་བ་མ་རེད། ད་སོ་སོ་ཤི་ནི་གཏན་འཁེལ་ཚར་རེད། ད་མ་ཤི་ཚུན་ཆད་ལ་ཡང་ང་རང་མི་ཚེ་ནང་ལ་སྡུག་བསྔལ་མང་པོ་ཅིག་ཡོང་གི་ཡོད་རེད་ལ། ཤི་ནས་ཀྱང་ཨ་ནི་ང་ཚོ་འཁོར་བ་ནང་ལ་སྐྱེ་རྒྱུ་ཡིན་པ་དང་། འཁོར་བ་ནང་ནས་ཀྱང་ད་ང་ཚོས་ཨ་ནི་ཅིག་ད་ལྟ་བསམ་རྒྱུ་ཉིན་མོ་དང་བྱ་རྒྱུ་སྡིག་པ་མ་གཏོགས་མེད་དུས་དེའི་འབྲས་བུ་དེ་ལ་ཡང་ངན་སོང་གསུམ་གྱི་ད་ནང་ལ་ཡང་སྐྱེ་རྒྱུ་ཡིན་པ་དེ་སོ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 ་གི་ར་འཕྲོད་པ། ད་དེ་རང་མགོ་རང་གིས་མ་བསྒྱུར་ཟེར་ཧ་གོ་ར་སོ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 ། བྱས་ཙང་ཨ་ནི་དེ་འདྲའི་ཅིག་ཡོད་པ་དེ་ཨ་ནི་སོ་སོའི་གི་ཤེས་པའི་ཐོག་ནས་ཨ་ནི་ངན་སོང་གསུམ་གྱི་སྡུག་བསྔལ་འདི་གས་དེ་ང་ཚོ་བསམ་བློ་ཡག་པོ་བཏང་། ནམ་རྒྱུན་ང་རང་ཚོ་བཤེས་སྤྲིང་ནང་ལོགས་ལ་འཁོར་བ་སྤྱི་ཡི་སྡུག་བསྔལ་དང་འཁོར་བ་སོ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 ་གི་སྡུག་བསྔལ་ཟེར་ཡ་དེ་བསམ་བློ་བཏང་དགོས་གལ་ཆེན་པོ་ཞིག་རེད་ད། འོ་དེ་ཡང་ཡང་བསམ་བློ་བཏང་པ་ཡིན་ན་ཨ་ནི་འཁོར་བ་ལ་སྙིང་པོ་མེད་པ་བསམ་དང་འཁོར་བའི་སྡུག་བསྔལ་དེ་གས་བསམ་བློ་འཁོར་བ་ཡིན་ན་ཨ་ནི་གཞི་ནས་ད་འཁོར་བ་ནས་སྐྱབས་ཐུབ་མཁན་གྱི་ཨ་ནི་སྐྱབས་འགྲོ་སྐྱབས་ཐུབ་མཁན་གྱི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ལ་ཡ་ག་ལེ་ག་ལེ་ཡིད་ཆེས་སླེབས་ཐུབ་ཡ། ཨ་ནི་ཁོང་ཚོ་ལ་ཡ་ད་ཅིག་དེ་བྱེད་ཡ་གི་ད་སྐྱབས་འཚོལ་ཡ་གི་འདོད་པ་འདྲ་བོ་དེ་སླེབས་ཀྱི་རེད། ད་ང་རང་ཚོ་མི་དང་མ་སོ་ནས་སོ་སོ་བཙོན་ཁང་ནང་ལ་ལས་བསྡད་ཡོད་ཧ་མ་གོ་ན། བཙོན་ཁང་ཆེན་པོ་ཞེ་པོ་ཅིག་ཡོད་ན། བཙོན་ཁང་འདི་གི་ཕྱི་ལོགས་དེ་ལ་དེ་ལས་འཛམ་བུ་གླིང་རྒྱ་ཆེན་པོ་ཅིག་ཡོད་དེ་སོ་སོས་ཤེས་ཀྱི་མེད་ན། སོ་སོ་བཙོན་ཁང་འདི་ཆེན་པོ་ཞེ་པོ་ཅིག་རེད། ད་འདི་ལས་ལྷག་ག་མེད་བསམ་བློ་བཏང་བསྡད་འདུག་རོ། ང་ཚང་མ་བསམ་བློ་འདི་འདྲ་འདྲ་བོ་འཁོར་འདུག་ག། བྱས་ཙང་བཙོན་ཁང་འདི་བརྒལ་ནས་ཕར་འདི་ལས་རྒྱ་ཆེ་བ་ཅིག་ཡོད་དེ་ང་ཚོ་ཤིན་ཏུ་མཐོང་གི་ཡོད་མ་རེད་ད་ལྟ། ཁྱེད་ཚོ་འོ་འདི་འདྲ་འདྲ་བ་ཅིག་རེད། བྱས་ཙང་སོ་སོ་འཁོར་བ་ནང་ལ་ལྷག་ཡོད་པ་དེ་མ་ཤེས་པ་ཡིན་ན། སོ་སོ་བཙོན་ཁང་ནང་ལ་ལྷག་བསྡད་ཡོད་པ་དེ་མ་ཤེས་པ་ཡིན་ན། ཨ་ནི་བཙོན་ཁང་འདི་ནས་ཨ་ནི་ཐོན་དགོས་ཀྱི་འདུག་བསམ་པའི་འདི་ལས་རྒྱ་ཆེ་བ་ཅིག་འདུག་ད་དེ་ལ་འགྲོ་དགོས་ཀྱི་འདུག་བསམ་པའི་བསམ་བློ་འདི་ད་སླེབས་ཀྱི་ཁོ་རང་ཡོད་མ་རེད་ད། མ་སླེབས་དེ་དེ་རེད། ད་ང་ཚོ་ཚང་མ་ད་ལྟ་བར་དུ་དཀའ་ངལ་འཕྲད་བསྡད་དེ་དེ་རེད་བ། བྱས་ཙང་འདི་མ་སླེབས་དུས་ཨ་ནི་འདི་མ་སླེབས་ན་ཨ་ནི་དེ་ནས་སྐྱབས་ཐུབ་མཁན་གྱི་ནུས་པ་གི་དཀོན་མཆོག་གསུམ་ལ་ཡོད་པ་དེ་ཤེས་ཀྱི་ཡོད་མ་རེད་ལ། དཀོན་མཆོག་གསུམ་ལ་ཡོད་པ་ཤེས་པ་ཡིན་ན་ཡིད་ཆེས་བརྟན་པོ་ཅིག་སླེབས་ཀྱི་མ་རེད་ད། མ་སླེབས་དེ་དེ་རེད། བྱས་ཙང་ང་རང་ཚོ་ནམ་རྒྱུན་ནས་དང་པོ་འཇིགས་པ་ཟེར་ཡ་དེ་སྐྱེ་དགོས། འཇིགས་པ་སྐྱེ་བ་ལ་ངེས་པར་དུ་འཁོར་བ་སྤྱི་ཡི་སྡུག་བསྔལ་དང་འཁོར་བ་སོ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 ་གི་སྡུག་བསྔལ་ཟེར་ཡ་དེ་ད་ང་ཚོ་བཤེས་སྤྲིང་ནང་བསླབ་ཚར་བ། བཤེས་སྤྲིང་ལ་ཡང་འཁོར་བ་སྤྱི་ཡི་སྡུག་བསྔལ་དེ་ལ་ངེས་པ་མེད་པའི་ཉེས་པ། འོངས་པ་མེད་པའི་ཉེས་པ། ཡང་ཡང་མཐོ་དམན་དུ་གྱུར་པའི་ཉེས་པ། ལུས་ཡང་ཡང་དུ་དོར་བའི་ཉེས་པ། ད་ཡོད་རེད། ད་ཉེས་པ་བི་སི་ཡི་སྤུན་ཚོ་ཡིན་ན་སྦྱངས་ཚར་ད་དེང་སང་། འོ་འདི་རེད། འཁོར་བ་སོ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 ་གི་སྡུག་བསྔལ་ལ་དམྱལ་བའི་སྡུག་བསྔལ། དུད་འགྲོ་གི་སྡུག་བསྔལ། ཡི་དྭགས་ཀྱི་སྡུག་བསྔལ། ཨ་ནི་ལྷ་ཡི་སྡུག་བསྔལ། ལྷ་མ་ཡིན་གྱི་སྡུག་བསྔལ། དེ་ཚོ་རེ་རེ་བྱས་ནས་ཨ་ནི་བཤེས་སྤྲིང་ནང་ལ་འགྲེལ་བཤད་རྒྱག་གི་འདུག་འོ་ད་འདི་ཚོ་ང་ཚོ་ཡང་ཡང་བསམ་བློ་བཏང་ནས་ཨ་ནི་འཁོར་བའི་གི་སྡུག་བསྔལ་ལ་ཡ། འཁོར་བ་ལ་ཡ་ཆགས་པ་མ་སྐྱེ་བ་བྱེད། འོ་ད་འཁོར་བ་ནས་ཐར་འདོད་ཀྱི་བློ་དེ་སྐྱེ་བ་རེད། འཁོར་བ་ཐར་འདོད་ཀྱི་བློ་དེ་སྐྱེ་བ་ཡིན་ན་ད་འདི་ལ་འཇིགས་པ་ཟེར་འདི་ད་འཁོར་བ་ནས་ཐར་འདོད་ཀྱི་བློ་ཟེར་དེ་ཡིན་གཅིག་མིན་གཅིག་ད་འཁོར་བ་ནས་ཐར་འདོད་ཀྱི་བློ་དེ་ཁ་ཤས་པའི་ཞེད་སྣང་གི་དབང་གིས་སྐྱེ་སྲིད་ཀྱི་རེད། ཁ་ཤས་ཀྱིས་འཁོར་བའི་སྡུག་བསྔལ་ རྩ་བ་ཉིད་ནས་མྱོང་འདོད་མེད་པའི་རྣམ་པ་གི་ཐོག་ནས་སྐྱེ་སྲིད་ཀྱི་རེད། ད་འདི་ལ་འཇིགས་པ་ཟེར་བ་དོན་དག་རྡོག་རྡོག་རེད་བྱས་ན། ད་སྐྱེ་བ་རྗེས་མ་ལ་ཡང་སྡུག་བསྔལ་འདི་རྩ་བ་ཉིད་ནས་འདོད་ཀྱི་མི་འདུག་བསམ་པའི་བསམ་བློ་དེ་སླེབས་དུས་ད་འཇིགས་པ་སླེབས། ད་འཇིགས་པ་ལབ་ཡའི་རྒྱུ་དེ་ཚང་ན། ད་འོ་ན་སྡུག་བསྔལ་མྱོང་ཡ་གི་འདོད་པ་མེད་པ་ཡིན་ན། ཨ་ནི་དེ་འདྲའི་སྡུག་བསྔལ་འདི་ཨ་ནི་སྡུག་བསྔལ་དེ་ནས་སྐྱབས་ཐུབ་ཡས་ཀྱི་ནུས་པ་དེ་སུ་ལ་འདུག་ཟེར་ནས་ང་ཚོས་ཤེས་དགོས་རེད་བ། ད་འདི་ཤེས་ནས་ཨ་ནི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ་ཡོད་པ་དེ་ང་ཚོས་ར་འཕྲོད། ར་འཕྲོད་ནས་ད་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ་ཡ་ཡོད་པ་དེ་ར་འཕྲོད་ཚར་བའི་རྗེས་ལ་ཡ་ད་ཡིད་ཆེས་བརྟན་པོ་ཅིག་སངས་རྒྱས་དཀོན་མཆོག་ཟེར་ན་དེ་འདྲ་ཅིག་ཡིན་པ་ཧ་གོ། ཆོས་དཀོན་མཆོག་ཟེར་ན་དགེ་འདུན་དེ་འདྲ་ཅིག་ཡིན་པ་ཧ་གོ། དགེ་འདུན་དཀོན་མཆོག་ཟེར་ན་དེ་འདྲ་ཅིག་ཡིན་པ་ཧ་གོ་ནས་ད་དེ་ལ་སྐྱབས་པའི་ནུས་པ་ཡོད་པ་ཤེས་པའི་ཐོག་ནས་ཡིད་ཆེས་ཟེར་ཡ་དེ་བརྟན་པོ་ཅིག་སླེབས་པ་ཡིན་ན་ཨ་ནི་རྒྱུ་གཉིས་དེ་ཚང་རེད། འཇིགས་པ་དང་ཡིད་ཆེས་གཉིས་ཚང་རེད། ད་སོ་སོ་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་པ། འཇིགས་ནས་དེ་ལ་སྐྱབས་པའི་ནུས་པ་དེ་དཀོན་མཆོག་གསུམ་ལ་ཡོད་པ་དེ་ཤེས་ནས་ཡིད་ཆེས་བརྟན་པོ་ཞིག་སླེབས་ཚར་བའི་རྗེས་ལ་རྒྱུ་གཉིས་དེ་ཚང་རེད། རྒྱུ་གཉིས་དེ་ཡོད་པའི་སྒོ་ནས་ད་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་མ་གཏོགས་གཞན་སུ་གང་ལ་ཡང་སྐྱབས་བསྟེན་གྱི་མེད། འཁོར་བ་དང་ངན་སོང་གི་སྡུག་བསྔལ་དེ་ནས་མ་ཐར་བར་དུ་ལ་ཡ་ཨ་ནི་དེ་གསུམ་མ་གཏོགས་སུ་གཅིག་ལ་ཡང་ངས་སྐྱབས་བསྟེན་གྱི་མེད་ཟེར་ནས་སེམས་གཏིང་ནས་སེམས་གཏིང་ནས་རེད། ད་ཁ་ཙམ་གྱིས་སྐད་ཤེས་དགོས་མ་རེད། ད་ཁ་ཙམ་གྱིས་སྐད་ཤེས་ན་འགྲིག་གི་མ་རེད། སེམས་གཏིང་ནས་ཚོར་བ་ཡོད་པའི་ཐོག་ནས་ཨ་ནི་དམ་བཅའ་བརྟན་པོ་བཞག་ན། འོ་ད་གཞི་ནས་ད་ཁྱེད་རང་རྒྱུད་ལ་སྐྱབས་འགྲོ་སྐྱེ། ད་ཁྱེད་རང་ནང་པ་ཆགས་རེད། དངོས་གནས་དྲང་གནས་ད་འཇིག་རྟེན་པའི་ལྷ་ཡི་རྗེས་ལ་འགྲོ་གི་མ་རེད། འཇིག་རྟེན་པའི་ལྷ་ཁོ་རང་ཚོ་ཁོ་རང་ནས་ཐར་ཡོད་མ་རེད། ང་ཚོ་ག་རེ་སྐྱབས་དགོས། སོ་སོ་མཚོ་ཆུ་ནང་ལ་ལྷག་སྟེ་ཆུ་རྐྱལ་རྒྱག་མ་ཤེས་པ་ཅིག་ལ་མི་ཆུ་ནས་སྐྱབས་ཡས་ཅིག་ད་ཡོང་གི་མ་རེད་པ། ཡོང་གི་མ་རེད་པ། འཇིག་རྟེན་པའི་ལྷ་དེ་ཚོ་ཁོ་རང་ཚོ་ད་ལྟ་འཁོར་བ་ནང་ལྷག་བསྡད་ཡོད་རེད། ད་ཞེ་དྲག་སྐྱབས་ཡས་ཅིག་ད་དཀའ་ལས་ཁག་པོ་རེད། ཁོ་རང་ཚོ་རང་མགོ་ཐོན་གྱི་ཡོད་མ་རེད། བླ་མ་རང་མགོ་མ་ཐོན་པ་ལ་གཤིན་པོ་ཡང་འདྲེ་ཡོང་གི་མ་རེད་ཟེར་ནས་ནམ་རྒྱུན་བླ་མ་ཚོས་གསུང་གི་ཡོད་རེད། དེ་ནང་བཞིན་རེད། སོ་སོ་རང་མགོ་མ་ཐོན་པ་ལ་གཤིན་པོ་ཡང་འདྲེ་བྱེད་ཟེར་དཀའ་ལས་ཁག་པོ་རེད། ང་ཚོ་ནམ་རྒྱུན་འཇིག་རྟེན་པའི་ལྷ་དེ་ཚོ་ལ་ད་ཡིད་ཆེས་ཞུ་བྱས་ནས་ཨ་ནི་ང་རང་ཚོ་སྤྱི་ཚོགས་འདི་ནང་ལ་ད་བརྡབ་གསིག་ག་ཚོད་ཐེབས་སོང་། དངོས་གནས་དྲང་གནས་ད་ནང་པའི་གི་གྲས་ནས་བུད་ཀྱི་ཡོད། ད་སྐྱབས་འགྲོ་ཟེར་དེ་མེད་དུས། ད་ང་རང་ཚོ་བར་སྐབས་ཅིག་ལ་ཨ་ནི་དོལ་རྒྱལ་ཟེར་ཅིག་རྒྱལ་བ་ཤུགས་ལྡན་ཟེར་ཅིག་རྙོག་དྲ་བྱུང་སོང་། ད་དེ་ང་ཚོ་ནང་པའི་གི་ཆོས་ཀྱི་ཉམས་ལེན་དང་པོ་སྐྱབས་འགྲོ་དང་འགལ་འགྲོ་གི་ཡོད། འཇིག་རྟེན་པའི་ལྷ་ལ་སྐྱབས་འགྲོ་བྱེད་དགོས་རེད། ཆོས་ཀྱི་ཉམས་ལེན་རྩ་བ་ཁོ་རང་ནས་འགལ་འགྲོ་གི་ཡོད་ད། འོ་དེ་འདྲ་རེད་ད། བྱས་ཙང་འཇིག་རྟེན་པའི་ལྷ། འཇིག་རྟེན་པའི་ལྷ་ཡིན་ན་ལྷ་ཡག་ག་ཅིག་ཡིན་ན་ད་འགྲིག་གི་རེད་བ། ལྷ་ཟེར་མཁན་མ་རེད་ད། དེ་ད་དུང་འདྲེ་ཡིན་ན་ཅི་རེད་ཟེར་གི་ད་དུང་འདི་ག་ལ་འབྱུང་པོ་ཡིན་ན་ཅི་གསུང་གི་རེད་ད། སྨོན་ལམ་ལོག་པའི་དམ་ཚིག་འབྱུང་པོ་དེས། བསྟན་དང་འགྲོ་བ་ཀུན་ལ་འཚེ་བྱེད་ན་ཟེར་ནས་རྒྱལ་བ་ལྔ་པ་ཆེན་པོས་གསུངས་ད། འབྱུང་པོ་ཡིན་ན་ཅི་གསུངས་ད། འབྱུང་པོ་ལབ་ན་ད་ལྷ་ཁོ་རང་མ་རེད་བ། ད་ག་ཟེར་བ་རེད། ལྷ་ཡི་རྣམ་པ་འདྲ་བོ་ཅིག་ག་ལ་བྱེད། རྒྱུ་དོན་དག་སྡུག་ཅག་ཞེ་པོ་ཅིག་ཡིན་ས་རེད་བ། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ད། ཡ་ད་ལྷ་ཟེར་མཁན་རེད་དེ་ཡོད་མ་རེད། ད་དོན་དག་རྡོག་རྡོག་འདྲ་ཞུས་ན་འོ་ད་ང་ཚོ་དེ་འདྲའི་ལ་ཡ་ཡིད་ཆེས་བྱེད། ད་དེ་ལ་ཡ་སྐྱབས་གནས་ཡང་དག་ཏུ་བརྩིས་ནས་ད་དེའི་དོན་དག་ལ་ཡ། ད་འདི་དང་པོ་ད་ཆོས་ཕྱོགས་ཀྱི་སྐད་ཆ་རེད། ད་འདི་དེ་རིང་སང་ཉིན་ང་ཚོ་ཆབ་སྲིད་ཀྱི་ལག་ཆ་ལ་བསྒྱུར་ནས་ད་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ད། ཡ་ད་འདི་རེད། འདི་ཡིན་གཅིག་མིན་གཅིག་ཤེས་པ་བྱ། འོ་དེ་ད་འཇིགས་པ་དང་ཡིད་ཆེས། ད་འཇིགས་པ་དང་ཡིད་ཆེས་དེ་གཉིས་ཀྱི་ཡོད་པའི་སྒང་ནས་ད་སེམས་གཏིང་ནས་དཀོན་མཆོག་གསུམ་ལ་ཡ། ཨ་ནི་མ་གཏོགས་གཞན་སུ་གང་ལ་སྐྱབས་བསྟེན་གྱི་མེད། དཀོན་མཆོག་གསུམ་རང་ལ་བློས་འཁེལ་གྱི་ཡིན་སེམས་ནས་ད་སེམས་གཏིང་ནས་ཚིག་ཙམ་མ་ཡིན་པའི་གི་སེམས་གཏིང་ནས་དམ་བཅའ་ཟེར་བརྟན་པོ་ཅིག་ཕུལ་ཐུབ་ན་ཨ་ནི་སྐྱབས་འགྲོ་རྣམ་དག་རྒྱུད་ལ་སྐྱེ་ད། སྐྱབས་འགྲོ་སྐྱེ་ཟེར་སྐྱབས་འགྲོ་ཟེར་ད་དེ་དུས་སྐྱེ་ཟེར་ན། དེ་ནས་སྐྱབས་འགྲོ་སྐྱེ་ལབ་ན་སོ་སོའི་རྒྱུད་ལ་སྐྱབས་འགྲོ་དེ་ག་འདྲས་སྐྱེ་གི་ཡོད་རེད་ལབ་ན་འོ་དེ་འདྲས་ཅིག་ཟེར་བ་ད། ད་ཁྱེད་རང་གིས་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་འཇིགས་པ་དང་དེ་ལས་སྐྱབས་པའི་ནུས་པ་དཀོན་མཆོག་གསུམ་ལ་ཡོད་པ་དེ་ཤེས་ནས་ཡིད་ཆེས་ཐོབ་པ། ཤེས་ནས་ཡིད་ཆེས་ཐོབ་པ་འདི་ད། ཡིད་ཆེས་ཐོབ་ནས་ད་དཀོན་མཆོག་གསུམ་མ་གཏོགས་གཞན་སུ་གང་ལ་ཡང་སྐྱབས་བསྟེན་གྱི་མེད་ཟེར་སེམས་གཏིང་ནས་ཚོར་བ་དྲག་པོའི་ཐོག་ནས་དམ་བཅའ་བརྟན་པོ་ཅིག་ད་སླེབས་ཐུབ་ཀྱི་འདུག་ན་ཁྱེད་རང་སྐྱབས་འགྲོ་སྐྱེ། ད་ཁྱེད་རང་ནང་པ་དངོས་གནས་དེ་ཆགས་ད། ནང་པ་དངོས་གནས་དེ་ད་དེ་དུས་ཆགས་དགོས། འོ་ད་འདིར་ད་འོ་འདི་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ཤེས་ན། ད་ང་ཚོ་སྐྱབས་འདི་ལ་སྐྱབས་གསུམ་ག་རེ་བྱེད་དགོས་རེད་ལབ་ད་དྲི་བ་གཅིག་རེད་ད། འདི་གཅིག་རེད་ད། ང་རང་ཚོ་དཔེར་ན། སྡུག་བསྔལ་ང་ཚོ་འཇིག་རྟེན་གྱི་ཁམས་འདིའི་ནང་ན་འཁོར་བ་འདིའི་ནང་ལ་སྡུག་བསྔལ་རེས་རེས་ད། སངས་རྒྱས་དཀོན་མཆོག་གིས་སྐྱབས་ཐུབ་ཀྱི་ཡོད་རེད། ཆོས་དཀོན་མཆོག་གིས་སྐྱབས་ཐུབ་ཀྱི་ཡོད་རེད། དགེ་འདུན་དཀོན་མཆོག་གིས་སྐྱབས་ཐུབ་ཀྱི་ཡོད། སྐྱབས་རེ་རེ་མ་གཏོགས་དགོས་ཡ་ཡོད་མ་རེད། མཁྱེན་སོང་། དཔེར་ན་སྔོན་མ་དེ་བ་བོད་ལ་ཡ་སྨད་མདོ་ཁམས་ཀྱི་དེ་བ་ས་ཁུལ་དེ་བ་ལ་ད་ཨ་མདོ་དང་ཁམས་ཀྱི་ཁུལ་དེ་བ་བྱུང་ཡིན་ཟེར། མི་གཅིག་ནི་ཤིང་ནགས་ནང་དེ་བ་འགྲོ་དུས་སྟག་གིས་ཟ་འགྲོ་བྱེད་པའི་ལོ་རྒྱུས་འདུག་ཟ་འགྲོ་བྱེད་དུས་འཕགས་པ་སྤྱན་རས་གཟིགས་ལ་ཡ་ནི་ད་གསོལ་བ་སྨོན་ལམ་ཞེ་པོ་ཅིག་བཏབ་ནས་སྐྱབས་འགྲོ་བྱས་ནས་ ཨ་ནི་སྟག་གི་འཇིགས་པ་དེ་ནས་ཐར་རེད་ཟེར་གི་ལོ་རྒྱུས་དེ་འདྲ་ཡོད་རེད། ད་གོ་ཡ་ཡོད་རེད། འདི་བྱས་ཙང་འདི་ལ་ཡིན་གཅིག་མིན་གཅིག་སྐྱབས་གསུམ་ཀ་དགོས་མི་འདུག་སྡུག་བསྔལ་འདི་ནས་ཐར་ཡ་ལ་སྤྱན་རས་གཟིགས་གཅིག་པོ་འགྲིག་འགྲོ་གི་འདུག་སྐྱབས་ཐུབ་འདུག་ད་ང་ཚོ་སྐྱབས་གསུམ་འདི་ག་རེ་བྱས་ནས་དགོས་པ་རེད། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྒང་ལ་ཨ་ནི་ཡུལ་ཝཱ་ར་ཎ་སི་གི་རྒྱལ་པོ་རྒྱལ་པོ་གསལ་རྒྱལ་ཟེར་བྱུང་། ཡུལ་ཝཱ་ར་ཎ་སི་ལ་སྐབས་དེ་དུས་ཀོ་ཤལ་ཟེར་བ་དང་ཀོ་ཤལ་གྱི་རྒྱལ་པོ་རྒྱལ་པོ་གསལ་རྒྱལ་ཟེར་དེ། ཅེས་རྒྱལ་པོ་གསལ་རྒྱལ་ཡ་ཨ་ནི་ཀླུ་དེ་ཚོ་གི་གནོད་ཞུ་སྐྱེས་ནས་ཀླུ་གང་ག་ཨ་ནི་ཀླུ་ཡི་སྡུག་བསྔལ་དེ་ནས་སྐྱབས་ཡས་དེ་ཨ་ནི་མོའུ་འགལ་གྱི་བུ་ཟེར་སངས་རྒྱས་བཅོམ་ལྡན་འདས་ཀྱི་དགེ་ཕྲུག་དགྲ་བཅོམ་པ་མོའུ་འགལ་གྱི་བུ་གིས་ཨ་ནི་ཀླུ་གང་ག་ཡ་བཅོམ་བྱས། སྡུག་བསྔལ་དེ་ནས་ཐར་བ་ཡིན་ཟེར་བ་བྱས་ཙང་སྡུག་བསྔལ་ང་ཚོ་རེ་རེ་ནས་ཐར་ཡ་ལ་ཡང་ངེས་པར་དུ་སྐྱབས་གསུམ་ཀ་དགོས་ཡ་ད་གལ་མི་འདུག་དགྲ་བཅོམ་པ་གཅིག་བྱུང་ན་འགྲིག་གི་འདུག་ད་ང་ཚོ་སྐྱབས་གསུམ་དེ་ག་རེ་བྱས་ནས་དགོས་པ་རེད་ལབ་པ་ཡིན་ན། ག་རེ་བྱས་ནས་དགོས་པ་རེད་ལབ་ན། དཔེར་ན་ང་རང་ཚོ་ན་ཚ་ཆེན་པོ་ན་བསྡད་མཁན་གྱི་ན་ཚ་སྡུག་ཅག་ན་བསྡད་མཁན་མི་ཅིག་ཡིན་ན་ངེས་པར་དུ་ཨེམ་ཆི་དགོས་ཀྱི་ཡོད་རེད། ཨེམ་ཆི་དགོས་པ་མ་ཟད། ཨ་ནི་ཨེམ་ཆི་དེ་གིས་སྟེར་བའི་སྨན་དེ་དགོས་ཀྱི་ཡོད་རེད། སྨན་དེ་དགོས་པ་མ་ཟད་དུས་ཐོག་ལ་ཡང་ནད་གཡོག་རྒྱུག་མཁན་གྱི་ནད་ག་ཟེར་བ་ནད་པ་ནད་གཡོག་རྒྱུག་མཁན་གྱི་ནད་གཡོག་དེ་སྤུས་དག་ཞིག་དགོས་རེད་ད། འདི་གསུམ་དེ་མེད་ན་ནད་པ་ན་ཚ་སྡུག་ཅག་ན་བསྡད་མཁན་དེ་དྲག་ཡས་ཀྱི་གོ་སྐབས་དེ་ཕལ་ཆེར་མེད་པ་འདྲ་བོ་ཅིག་ཡོད་རེད་ད། བྱས་ཙང་ན་ཚ་སྡུག་ཅག་ཅིག་ན་བསྡད་མཁན་མི་གཅིག་ན་ཚ་དེ་ནས་དྲག་པ་ལ་སྨན་པ་དང་སྨན་དང་ནད་གཡོག་གསུམ་ཀ་ལ་བརྟེན་དགོས་ཀྱི་འདུག་འདིའི་ནང་བཞིན་རེད། ང་རང་ཚོ་སྡུག་བསྔལ་ཆུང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 ་རེས་རེས་འཁོར་བའི་སྡུག་བསྔལ་རེས་རེས་ནས་ཐར་བ་ལ་ངེས་པར་དུ་སྐྱབས་གསུམ་ཀ་དགོས་ཡ་ཡོད་མ་རེད། ད་ང་ཚོ་འཁོར་བ་ཐམས་ཅད་ཀྱི་སྡུག་བསྔལ། ངན་སོང་གི་སྡུག་བསྔལ་དང་འཁོར་བའི་སྡུག་བསྔལ་ཐམས་ཅད་ནས་ཐར་ཡ། འདི་ཚོ་ཚང་མ་ནི་རེས་རེས་མ་ཡིན་པ་འཁོར་བ་གི་སྡུག་བསྔལ་ཐམས་ཅད་ནས་ཐར་ཡ་གི་ཐར་བ་བྱེད་པ་ལ་ངེས་པར་དུ་ཨ་ནི་སངས་རྒྱས་དཀོན་མཆོག་དེ་དགོས་རེད། ད་སྨན་པ་འདྲ་བོ། ཨ་ནི་ཆོས་དཀོན་མཆོག་སྨན་དེ་དགོས་རེད། ཨ་ནི་དགེ་འདུན་དཀོན་མཆོག་ཨ་ནི་སྐྱབས་སྒྲུབ་པའི་ཟླ་གྲོགས་ཟེར་ན་འདྲ་འདུག་ནད་གཡོག་ཟེར་ན་འདྲ་འདུག་འོ་དེ་ངེས་པར་དུ་དགོས་པ་རེད། སྐྱབས་གསུམ་འདི་དགོས་ཡས་ཀྱི་རྒྱུ་མཚན་འདི་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ཡ་ད་ཅིག་ར་ཡ་ཆོས་ཟེར་ཁྱོད་ཚོ། ངས་འདི་ནི་མ་མང་པོ་ཅིག་བཤད་བསྡད་ཡ་ཅིག་ཁྱེད་ཚོ་མགོ་རེ་ཚུད་དུ། སྐྱབས་གསུམ་དགོས་ཀྱི་ཡོད་པའི་རྒྱུ་མཚན་འདི་ག་ར་འཕྲོད་ཟེར། སྐྱབས་འགྲོ་བྱེད་དགོས་པའི་རྒྱུ་མཚན་དང་། སྐྱབས་འགྲོ་གི་རྒྱུ་དེ་ཚོ་ག་རེ་ག་རེ་ཡིན་མིན་དེ་ར་འཕྲོད་ཟེར། ཁྱེད་རང་ཚོ་ལ་སྐད་ཆ་དྲིས་ཡོད་དོ། ར་འཕྲོད་སོང་འོ་ཅི་ལོ། བུད་མེད་དེ་ཚོ་ར་འཕྲོད་ཟེར། ད་དང་པོ་བུད་མེད་དེ་ཚོ་གཅིག་གསུངས་དང་། བུད་མེད་དེ་ཚོ་མདུན་ལ་ཐོན་འོ་ད་དེ་རེད་ཟེར་ནས། ཚང་མ་ལ་འཇམ་ཏིང་བཞུགས་དེ། ར་འཕྲོད་ཟེར་ཨེ་བུད་མེད་ཚོ། གཅིག་གིས་ངས་ལབ་མ་ལབ་འགྲིག་རེད་མོས་ལབ་དགོས་རེད་བསམ་བསྡད་དེ་མ་བསྡད་མ། གོ་བརྡ་འཕྲོད་འདུག་པས་བུད་མེད་ཚོ། ཨ་ཙི་ཙི་ཙི། དེ་འདྲ་གསུང་འཇོན་ཁག་ལ། བུད་མེད་ཚང་མ་ཁ་ལག་ཟ་འདུག་ཁ་ལག་ཟ་བསྡད་བྱས། འདྲ་བོ་འདུག་ད་དངོས་གནས་དྲང་གནས་ཁ་ལག་ཟ་ནས་ཉན་བསྡད་ཀྱི་ཡོད་འདྲ་བོ་འདུག་རེད་པས། ཀན་ཊིན་འདི་བ་བཞུགས་བསྡད་ཡོད་ཟེར་དང་། ད་སྒྲོལ་མ་གསུང་བྱོན་མ་ཚོ་གསུང་བྱོན་ན་ཡག་པོ་ཡོད་ར། ག་རེ་བྱེད་ད་ཉལ་བསྡད་ཡོད་ཟེར་ན། ད་ཕལ་ཆེར་ཁག་པོ་རེད་ཤག་འདུག་ཉལ་བསྡད་ཡོད་འདྲ་བོ་འདུག་ད་དེ། ཁོ་དེ་འཛིན་གྲྭ་ཚོགས་ཡས་ཀྱི་དུས་ཚོད་དེ་བ་འདི་ནང་འཛུལ་ཨ་ནི་འཇམ་ཏིང་ཉལ་བསྡད་ཡོད། ད་ང་ཚོ་འགྲོ་ན་མ་གཏོགས་ཁོང་ཚོ་གསུང་བྱོན་ས་མ་གཏོགས་དེ་ཚོ་གསུང་བྱོན་བྱོན་པ་སྒུག་བསྡད་ཨ་ཅང་དེ་ནས་འཛིན་གྲྭ་གྲོལ་འགྲོ་ཉེན་ཁ་འདུག་ཡ་ད། དེ་ལ་ཡོད། འོ་ད་འདི་བྱས། ད་ཅིག་གསུང་ཅིག་བྱོན་ད་ད་ལྟ་འདི་བར་དུ་དེ་ལ་ཡང་གསལ་པོ་གོ་མ་སོང་། ད་ཡོད། ཨ་ལས། ཡོད་ན་ཤི། ཨོ་དེ་ཡོད་ན་ད་གིན་བཀའ་མོལ་གསུང་དགོས་ར་ག་ཅིག་ང་ཚོ་སྒུག་བསྡད་དེ། ཡ་ད་ང་ཚོ་འདི་བར་དུ་ལ་ཡ་དེ་རིང་ག་རེ་བསླབ་ཚར་རེད་ཟེར་ན། ང་ཚོ་སྐྱབས་འགྲོ་འདི་ཡག་པོ་ཤེས་ཡས་ཀྱི་རེ་བ་བྱེད་ཀྱི་ཡོད་ད། ད་ངས་བསླབ་པ་འདི་གི་འདི་གོ་བརྡ་ཡག་པོ་འཕྲོད་ཟེར། ད་མང་པོ་མང་པོ་བསླབ་པ་ལས་ཉུང་ཉུང་ཅིག་སྤུས་དག་པོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་ང་ཚོ་སློབ་ཚན་མ་ཚར་ཡ་སེམས་ཁྲལ་དེ་མི་འདུག་ཨ། ད་ལོ། ད་འགྲིག་སོང་། དེ་རིང་ང་བསླབ་རྒྱུ་འདི་གི་འདི་ར་ཡག་པོ་འཕྲོད་ཟེར། དེ་རིང་ངས་ག་རེ་བསླབ་ཡོད་ཟེར་ན་དང་པོ་འདིར་དང་། སྐྱབས་འགྲོ་བྱེད་དགོས་པའི་རྒྱུ་མཚན་དེ་བྱས། ཨ་ནི་སྐྱབས་འགྲོ་དཔེ་ག་རེ་ལ་བཞག་ཡོད་རེད། ཁང་པའི་སྒོ་ལ་དཔེ་བཞག་ཡོད་དང་། ས་གཞི་ལ་དཔེ་བཞག་ཡོད་དང་། གྱང་ལ་དཔེ་བཞག་པ་དང་། ཨ་ནི་ང་རང་ཚོ་མི་ཚེ་ནང་ལ་སྐྱབས་འགྲོ་ཡག་པོ་མ་ཡོང་བའི་རྒྱུ་མཚན་དེ་ག་ལ་གསལ་པོ་བཤད་ཡིན། ད་དེ་ནས་སྐྱབས་འགྲོ་བྱས་ཀྱི་ས་བཅད། སྐྱབས་འགྲོ་བསླབ་དུས་ཙམ་པ་ལ་ས་བཅད་ག་རེ་ཡོད་རེད། ས་བཅད་དེ་ག་ངོ་སྤྲོད་བྱས་ཡིན། དེ་ནས་རྒྱུ་གང་ལ་བརྟེན་ནས་སྐྱབས་སུ་འགྲོ་ཟེར་རྒྱུ། འཇིགས་པ་དང་ཡིད་ཆེས་ཟེར་དེ་ག་འདྲས་སྐྱེ་དགོས་རེད། འཇིགས་པ་དང་ཡིད་ཆེས་གཉིས་ལ་བརྟེན་ནས་སྐྱབས་འགྲོ་རྣམ་དག་ཅིག་ག་འདྲས་སྐྱེ་གི་རེད། དམ་བཅའ་བརྟན་པོ་ཅིག་ག་འདྲས་སླེབས་ཀྱི་རེད་པས། སོ་སོའི་རྒྱུད་ལ་སྐྱབས་འགྲོ་རྣམ་དག་ཅིག་ག་འདྲས་སྐྱེ་གི་རེད་པས། དེ་འགྲེལ་བཤད་དེ་རྒྱབ་པའི་ཁུལ་རེད། ད་དེ་རིང་ང་ཚོ་བསྡད་བཞག་ཤོག་མང་དྲགས་རེད། བསྡད་བཞག་ཤོག་ཨ་ནི་ང་ཚོ་སང་ཉིན་ལ་བ་རེད། སང་ཉིན་ཟེར་བ་རེད། སང་ཉིན་མ་རེད། ད་གཟའ་འཁོར་རྗེས་མ་དེ་ལ་ཨ་ནི། འདི་ནས་མ། ཨ་ནི་ང་ཚོ་སངས་རྒྱས་དཀོན་མཆོག་ལབ་ན་ག་འདྲ་ཅིག་རེད། ཆོས་དཀོན་མཆོག་ལབ་ན་ག་འདྲ་ཅིག་ལབ་ཀྱི་རེད། དགེ་འདུན་དཀོན་མཆོག་ལབ་ན་ག་འདྲ་ཅིག་ལབ་ཀྱི་རེད། ད་འདི་ཚང་མ་ཨ་ནི་ང་ཚོ། ག་ལབ་རེད། བདུན་ཕྲག་རྗེས་མ་དེ་ལ་ཨ་ནི་ངོ་སྤྲོད་ཞུ་གི་ཡིན། དེ་རིང་འདིར་བཞག་མི་འགྲོ། དྲི་བ་དེ་འདྲ་ཡོད་ན་གསུངས་ཤོག་དྲི་བ་ཡོད་པས། ལྷན་རྒྱས་ཚོ་དྲི་བ་འདི།